རྒྱ་ལོ་དོན་གྲུབ། ག་འདྲའི་འདྲ་པོ་ཅིག་ཧ་གོ་ཡིན་ན། ང་ཚོའི་བཀའ་བློན་སྦུག་ལ་སླེབས་ཡོད་པ་དེ་དེ་འདྲ་བྱས་པ་དེ་ཧ་གོ་འདུག་དེ་ཕལ་ཆེར་རྒྱ་ཐོག་ཚང་བླ་རྒན་དང་ཨ་འབྲུག་ཚང་བློ་གྲོས་ཕུན་ཚོགས་བརྗོད་ནས། ཕ་གི་དེ་ཞྭ་སྒབ་པ་ཡིན་ན་ད་ལྟ་སྐུ་ངོ་མཁན་ཆུང་ཡིན་ན་ཁོ་རང་ཚོ་ཅིག་བརྗོད་ནས་ཕར་བཤད་པ་ཅིག་ཡིན་ས་ཡོད། དེ་དུས་སྒང་ལ་ང་ཚོ་བཀའ་བློན་སྦུག་སླེབས་འོང་དུས་སྒང་ལ་གཞུག་གུ་དུ་བ་ཅིག་ལ། དང་པོ་དུ་བ་གས་མི་འདུག་གཞུག་གུ་དུ་བ་ཅིག་ལ་རྒྱལ་བ་རིན་པོ་ཆེ་མ་ཕེབས་གོང་དུ་རྒྱལ་བ་པཎ་ཆེན་གང་ག་རྒྱ་ནག་ག་མ་ཕེབས་གོང་ལ། ཨ་ནི་ཅིག་སེ་འབྲས་དགེ་གསུམ་གྱི་འཐུས་མི་ཟེར་ཡ་འདྲ་བོ། ཆོལ་ཁ་གསུམ་གྱི་ཅིག་འཐུས་མི་ཟེར་ཡ་འདྲ་བོ་དེ་འདྲའི་ག་ལ་གང་འཚམ་ཅིག་མི་ཁ་ཤས་ཅིག་ལ་མིང་འདྲ་བོ་བཏགས་ནས་གི་ཅིག་ག་ལ་གང་འཚམ་ཅིག་འདུག་ཡིན་ན་ང་ཚོ་ཁོ་ཚོ་དེ་འབྲེལ་བ་གཏུག་འདྲ་བོ་ཞེ་དྲག་གས་མ་བྱས། དེ་འདྲའི་ཆེད་ལ་ཉི་མ་གཅིག་ལ་ཨ་ནི་ང་ཚོ་རྒྱ་ལོ་དོན་གྲུབ་ཟེར་མཁན་རྒྱལ་བ་རིན་པོ་ཆེ་སྐུ་མཆེད་རྒྱ་ལོ་དོན་གྲུབ་ཡོད་རེད། ཁྱེད་རང་ཚོ་དེ་དུས་ཐུག་འཕྲད་བྱེད་དགོས་ཀྱི་རེད་ཟེར་ལ་ཉི་མ་གཅིག་ང་ཚོ་ལ་སང་ཉིན་ཁོ་ཡོང་གི་རེད། ཁྱོད་ཚོ་གང་ག་ཤོག་ཕར་ཚུར་མ་འགྲོ་ཐུག་ག་ཤོག་ཟེར་ལ་ནི་ང་ཚོ་ལན་བྱས་སོང་། ལན་འདི་ག་འདྲའི་བྱས་པས་ཡག་པོ་བྱས་ཧ་མ་གོ་ད་ང་ཚོ་ཕོ་གསར་རེད་ཅེས་ཚང་མ་བཀའ་བློན་སྦུག་དེ་གཡས་གཡོན་ལ་འཆམ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ང་ཚོ་ཕ་གི་དེ་རྡོ་པའི་ལག་གི་ཁ་དེ་ལ་མི་འཇུ་ལག་སྐོར་ཁྲིད་ཟིན་གྱི་ཡོད། ང་ཚོའི་རོགས་པ་ཁོ་ཚོ་མང་ཆེ་དེ་བསྡད་ཀྱི་རེད། ང་ཚོ་མི་སྒེར་བར་ད་ར་ལ་ཨ་འབྲུག་ཚང་དང་རྒྱ་ཐོག་ཚང་ང་ཚོ་ཁ་ན་མི་སྒེར་འོག་དེ་རོགས་ཁ་སྐོར་ཁྲིད་ཟིན་ནས་དེ་ནས་བསྡད་དེ་ཡོད་རེད། དེ་ང་དེ་ནས་ཕར་འཆམ་འཆམ་འགྲོ་ཡིན་དེ་ལན་བྱེད་ག་ལས་སོང་། ཨོ་ཡ། སང་ཉིན་ང་ཚོ་དེ་ནས་མར་འགྲོ་དུས་སྐུ་ངོ་མཁན་ཆུང་གི་ད་ནི་འཇང་ཤག་གི་མཁན་ཆུང་འདུག་བ་ལ། འཇང་ཤག་གི་མཁན་ཆུང་དང་དེ་སང་གྲོངས་ཚར་མེད་འགྲོ། བོད་ནས་གྲོངས་ཚར་རེད། འཇང་ཤག་གི་མཁན་ཆུང་ཟེར་དུས་བོད་གཞུང་སྔོན་མ། ཁོང་ཚོ་གཅན་མཁན་རྩིས་གསུམ་ནས་གཅིག་རེད་པ། ཨོ་རྩིས་མཁན་སེང་བཟང་ཟེར་དུས་ད་དེ་མཁན་ཆུང་ཟེར་ཡ་དེ་གི་ད་དེ་རེད་བ་ལ། མཁན་ཆུང་འཇང་ཤག་གི་མཁན་ཆུང་། ཨོ་ཁོས་ལན་ཤག་དགའ་ལྡན་ཕུ་ལ་མཁན་ཆུང་ཟེར་གི་འདུག་ཨོ་དགའ་ལྡན་ཕུ་ལ་མཁན་ཆུང་ཟེར་གི་འདུག་ཨོ་ཁོའི་ནང་ལ་སྐད་བཏང་སོང་། ད་ལྟ་འདི་དགའ་གཡུ་འབྲུག་འདུག་བ། ཨོ་དགའ་གཡུ་འབྲུག་ཡིན། དགའ་གཡུ་འབྲུག་ཁོས་སྐྱེ་དམན་བྱས་ཁོ་གཉིས་དེ་དེ་ཤེས་ནས་ལབ་ནས་བྱས་ནས་མོ་ཊ་སྐད་རེ་ཅིག་གི་པར་དེ་ཚོ་ང་ཚོའི་དེ་ཤུ་ལོག་སྒུག་བསྡད་དུས་ཁོ་གཉིས་དེ་པར་དེ་རྩེད་མོ་ནས་རྩེ་འགྲོ་བསྡད་ཀྱི་འདུག་དེ་དུས་རེད་དེ་རེད། འོ་དེ་འདྲའི་ཆེད་ལ་ང་ཚོ་དེ་འདི་སྒུག་བསྡད་ཡིན། དེ་འདྲའི་ཆེད་ལ་ཨ་ནི་ཡར་ཤོག་ཟེར་རྒྱབ་ལོགས་དེ་ནས་མོ་ཊ་ནག་སྒོར་སྒོར་བཏང་མཁན་ཅིག་སླེབས་སོང་། ད་དེ་རྒྱ་ལོ་དོན་གྲུབ་རེད་ཟེར་འདུག་ང་ཚོ་ནང་ལ་ཡར་ཕྱིན་མེད། ཁོ་རང་རྒྱ་ལོ་དེ་ཡིན་པ་མ་གཏོགས་ང་ཚོ་ཐོག་མ་ནས་རྒྱལ་བ་རིན་པོ་ཆེ་འདྲ་ལ་ཁེ་ཁེ་ཅིག་འདུག་ཨ་ནི་ང་ཚོ་ལ་ཅིག་གང་ག་ལ་སྐུ་ཕུང་པ་ནས་ན་དང་། ཨ་ནི་ཁྱོད་རང་ཚོ་ཐུག་པ་ཁོ་དཔེ་མ་སྲིད་དགའ་པོ་བྱུང་། ཁྱོད་ཚོ་ཕ་ཡུལ་ལ་དེ་འདྲས་བྱས་སེམས་ཤུགས་ཆེ་ལས་སང་བསྡད་ཡོང་མེད་ལུང་པ། ཨ་ནི་འདི་ནས་རང་གི་ལུང་པ་གི་དོན་དག་ལ་ལས་ཀ་འདྲ་པོ་བྱེད་ཀྱི་ཡིན་ཟེར་ཐག་གཅོད་འདྲ་པོ་བྱས་དམ་བཅའ་འདྲ་པོ་བཞག་འདི་འདྲས་བྱས་པ་དགའ་པོ་བྱུང་། ཨ་ནི་ངས་ཐབས་ཤེས་འདྲ་པོ་གང་ཐུབ་ཐུབ་འདྲ་པོ་བྱེད་ཀྱི་ཡིན། ཁྱོད་ཚོའི་སེམས་པ་མ་བཏང་བློ་མ་ཕམ་དེ་ག་རེ་ནས་ཅིག་བྱེད་ཀྱི་ཡིན་གསུང་གི་འདུག་ཨ་ནི་ཐུགས་རྗེ་གནང་ཟེར། དེ་ནས་ངས་ཁྱོད་ཚོའི་གི་བསམ་ཚུལ་ག་རེ་ཟེར་ན་བསམ་ཚུལ་ཐེ་ཝན་ལ་འགྲོ་ཡག་གི་བསམ་ཚུལ་ཡོད། ཐེ་ཝན་ནས་ནི་གནམ་གྲུའི་ནང་ནས་མར་ཁམས་ལ་གཡུག་གི་རེད་ཟེར་གི་འདུག་ང་ཚོས་སློབ་སྦྱོང་སྤྲད་གི་རེད་ཟེར་གི་འདུག་ལག་ཆ་གོ་ལག་སྤྲད་གི་རེད་ཟེར་གི་འདུག་བྱས་ན་ང་ཚོས་དེ་བཟོ་ཡག་འགྲོ་ཡག་གི་འཆར་གཞི་ཡིན། འདིར་ཡོང་པ་ཡིན། དེ་ནས་ཐེ་ཝན་འགྲོ་གི་ཡིན། ཐེ་ཝན་ནས་ཁམས་ལ་མར་གཡུག་རོགས་ཟེར་གི་ཡིན། ཁམས་ལ་ཅིག་གོ་ལག་ལག་ཆ་སྤྲད་རོགས་བྱས་ན་རྒྱ་མི་དེ་འཛིང་གི་ཡིན། འོ་ད་དེ་ལབ་ཡིན་དེ་གང་ལ་ཨ་ནི་དེ་ནས་མར་དེ་ཁོ་རང་གི་ཅིག་ལབ་སོང་དེ་ཨ་ནི་ཐེ་ཝན་ཁོ་རང་ཚོ་རང་མགོ་མར་ཐོན་ནས་བསྡད་ཡོད་རེད། དེ་ཡང་ཨ་མི་རི་ཀ་སྐྱབས་བཅོལ་ནས་ཨ་མི་རི་ཀ་ལ་སྐྱབས་བཅོལ་ནས་བསྡད་ཡོད་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་ཐེ་ཝན་ལ་འགྲོ་ན་ཕན་ཐོགས་ཡག་གང་ཡོང་གི་མ་རེད། ཨ་ནི་ངས་ཕར་ཨ་མི་རི་ཀ་ལ་ཕར་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཁྱེད་ཚོ་འགྲོ་ཐུབ་པ་ཅིག་བྱེད་ཀྱི་ཡིན། ཨ་མི་རི་ཀ་གི་རོགས་རམ་བྱེད་ཐུབ་ན་ཨ་ནི་ཕན་ཐོགས་ཡོང་གི་རེད། མ་འོངས་པར་ཕན་ཐོགས་ཡོང་གི་རེད། འདས་མ་འོངས་ད་ལྟ་དུས་སང་ཕན་ཐོགས་ཡོང་གི་རེད། དེ་བྱས་ངས་ཐབས་ཤེས་བྱེད་ཀྱི་ཡིན་གསུངས་སོང་། ཨ་ནི་ང་ཚོ་གང་ག་ཐུགས་རྗེ་གནང་ཟེར། ད་དགའ་པོ་ན་བྱུང་ཅིག་དངོས་གནས་ཨ་མི་རི་ཀ་ཟེར་དུས་སྒང་ལ་ཐེ་ཝན་ལ་སྟོབས་ཆེ་ཙམ་ཡིན་པ་ཅིག་ཚང་མས་འཛམ་གླིང་ལ་གོ་བསྡད་ཀྱི་ཡོད་རེད། གཞན་དག་མ་གོ་ན་དེ་ག་ཚོད་ཧ་གོ་གི་ཡོད། ད་དེ་འདྲའི་རོགས་པ་ཅིག་ཅིག་དངོས་གནས་དྲང་གནས་ཁ་ཁ་ལག་ཐོག་གི་ཅིག་ཡོང་གི་ཡོད་ན་ནི་དགའ་པོ་ཞེ་དྲག་འདུག་ཐུགས་རྗེ་གནང་ཟེར་ན་དེ་ནི་ང་ཚོས་དེ་ག་རང་ཡང་ཐག་བཅད་ནས་དེ་ནི་རྒྱ་མི་དེ་དང་ང་ཚོས་འབྲེལ་བ་འདྲ་པོ་བྱས་ཡིན་ཟེར། རྒྱ་མི་དེ་དང་འབྲེལ་བ་མ་བྱས་སོང་། ཨ་ཡ་ཟེར་ན་ང་ཚོས་རྒྱ་མི་དེ་གི་ཚུར་དེད་རེད་དེ་ང་ཚོས་བོད་དེ་མིན་ད་ག་བྱེད་དགོས་རེད། རྒྱ་མི་དེ་ངའི་རོགས་པ་དེ་ལབ་གི་འདུག་ཆོག་རེད་དེ་རྒྱ་མི་དེ་ད་ང་ཤོག་ཟེར་ན་རྩ་བསྡད་ཆོག་གི་མི་འདུག་ཟེར་གི་ད་ག་རེ་བྱེད་དགོས་ཡིན། དེ་ང་ཚོས་རྒྱ་མི་དེ་བོད་དེ་ཡང་ནས་ཅིག་གི་བྱེད་གི་རེད་བ་ལ་ད་མ་བྱེད་ཐབས་མེད་པ་ནས་བྱས་འོང་ད་སྐད་ཆ་བྱས་ཚར། འོ་དེ་འདྲས་ནས་བྱས་དེ་སྒང་ལ་དེ་ནས་རྒྱལ་བ་རིན་པོ་རྒྱལ་བ་པཎ་ཆེན་ཉིད་དེ་ཨ་ནི། ད་རྒྱ་གར་ལ་སངས་རྒྱས་འདས་ལོ་2500་འཁོར་བའི་གི་དུས་ཆེན་དེ་རེད། དེ་ལ་ཕེབས་སོང་ཨ། འོ་ད་ཀྲུའུ་ཨེན་ལའེ་དེ་གང་ག་ཕེབས་དུས་འོ་དེ་དུས་རྒྱལ་བ་པཎ་ཆེན་ཉིད་ཕེབས་གི་རེད། ཁྱོད་ཚོའི་གང་ག་བས་ཡ་འདི་ད་ཚོ་རྩིས་མཁན་སེང་བཟང་དང་བཀའ་བློན་གི་འདུག་ཡོད་པའི་སྐུ་དྲག་གང་གི་འཆར་གཞི་འདྲ་པོ་ཆེ་ག་གི་ཡིན་ན་དོན་ཐོག་འཁེལ་ཡ་མེད་པ་གི་འཆར་གཞི་མང་པོ་ཅིག་ག་དེ་གི་ཡོད་ས་རེད། ད་ངས་ལྟ་དེ་ན། ཅིག་ང་ཚོ་ཁོ་ཚོ་དེ་ཡིན་ཤག་ཅིག་མེད་འགྲོ་བསམ་གི་འདུག་ཁ་བྱས་ནི་མ་གཏོགས་གཞན་གི་ཅིག་ང་ཚོ་ལ་དུ་བ་ཅིག་ཁས་ལེན་ན་མང་པོ་བྱས། ཅིག་དུ་བ་རྒྱལ་བ་པཎ་ཆེན་ཉིད་ཀྱི་སྐུ་མདུན་ལ་ཁྱེད་རང་ཚོ་གི་སྐུ་སྲུང་ཡིན་ན་ཅིག་ཅིག་བྱེད་དགོས་མ་མ་སང་སང་ཡི་གེ་བྱེད་དགོས་ཟེར་ཅིག་མང་པོ་ཅིག་ལབ་སོང་། བྱས་དེ་ཐ་མ་འདྲ་པོ་དེ་ཁྱེད་རང་ཚོ་ང་ཚོ་དེ་ནི་མ་བཏང་ཡོང་ནི་ཡིན་ནི་མ་བཏང་ཡོང་ནི་གི། འདི་ག་ས་རྒྱ་གར་གི་ད་ལྟ་ནེ་རོ་དུ་དེ་ནས་རྒྱ་གར་དུ་བ་སྐད་རྒྱག་པ་ལ། ད་ཅི་ཞུ་བ་ཕུལ་བ་དེ་སྐད་རྒྱག་པ་དེ་ཨ་ནི་ཁམས་ལུང་པ་ན་རྒྱ་མི་སྡུག་པོ་དེ་འདྲས་དེ་འདྲས་བཏང་སོང་དེ་འདྲས་བྱས་སོང་ཟེར་ཡ་དེ་ལབ་ག་འགྲོ་དགོས་རེད་ཟེར། ཨ་ནི་ང་ཚོས་ རྡོ་རྗེ་གླིང་ནས་ད་ལྟ་བག་གྲོ་ལ་ཟེར་བསྡད་མཁན་ཅིག་ཡོད་ཤི་ཀར་ཀ་རང་སྔོན་མ་ལས་ཀ་བྱས་བསྡད་མཁན་ཅིག་དེ་དེ་དག་སོང་ནས་ཡི་གེ་བསྡད་ཡོད་པ་ཅིག་འདུག་བ། ཁོ་ང་ཚོ་སྐད་སྒྱུར་ལ་བཏང་། ཨ་ནི་སྐུ་དྲག་གྲས་དེ་གང་ག་འདི་བ་ཅིག་སླེབས་ཡོད་རེད། དེ་དུས་སྒང་ལ་ཨ་ལགས་ཆོས་མཛོད་ནས་གཙོས་སུ་ཨ་ལགས་ཆོས་མཛོད་དེ་ཚོ་ཕ་གིར་ཡོད་རེད། ཨ་ལགས་ཆོས་མཛོད་ནས་གཙོས་སུ་ཕ་གི་འཛིན་མཁན་ཟིན་བསམ་ཟེར་ཡག་དེ་བ་ཅིག་སེ་འབྲས་དགེ་གསུམ་གི་འཐུས་མི་ཟེར་ཡག་འདྲ་བོ། དེ་བ་ཅིག་ཆོལ་ཁ་གསུམ་གི་འཐུས་མི་ཟེར་ཡག་ནི་འདི་ཨ་མདོ་རྒྱལ་ཐང་ཟེར་ཡག་ནི་འདི་ཚོའི་གྲས་དེ་མི་མང་པོ་ཅིག་ཡོད་རེད། གང་ག་འདི་ནས་མ་ཡོང་པ་རེད། ང་ཚོའི་གྲས་དེ་ཕོ་གསར་གྲས་དེ་རེད། ཞེ་དྲག་ཞེ་དྲག་ཅིག་ཆབ་སྲིད་དེ་དེ་འདྲའི་སྐད་ཤེས་གི་མ་རེད། དེ་ལི་ལི་ལི་ཨང་དེ་ལྟད་མོ་ནས་ལྟ་གི་མ་རག་ནས་འགྲོ་བསྡད་ཡག་མ་གཏོགས། ཞེ་དྲག་ཞེ་དྲག་ག་རེ་བྱེད་ཁོ་ཚོ་ག་ཤོག་ཟེར་ལབ་ནས་དེ་སྒུག་ལ་འགྲོ་བསྡད་ཡག་ཅིག་མ་གཏོགས་ཁྱད་ཡོད་མ་རེད། དེ་འདྲའི་ཅིག་ལ་ནེ་རོ་བཞུགས་ས་དེ་ནས་ཡིན་ས་རེད། གང་ཡིན་ན་ནེ་རོ་ཕ་གིར་བཞུགས་ས་གི་དགོང་དག་དུ་བ་ཅིག་ད་རུང་ནེ་རོ་བཞུགས་ས་ཁང་པ་དེ་ནས་མེད་འགྲོ་དུ་བ་ཅིག་མེ་ཏོག་འདི་ར་སྐྲག་མོ་ཡོད་ས་ཅིག་ཅིག་འཕྲད་སོང་། དེ་འཕྲད་ནས་དེ་ནས་སྔས་མགོ་དེ་དེ་ནས་ཡར་ཕུལ་སོང་། དེ་ནས་ང་ཚོ་གང་ག་གི་ཅིག་ཁང་གི་ཆས་དེ་ཚོ་སྤྲད་ཡོད་རེད། ཏོག་ལོག་དེ་ཚོ་གོས་ཆེན་གི་གོས་ཐུང་སྟོད་ཐུང་དེ་འདྲའི་གོན་ཞྭ་མོ་དེ་ཚོ་ཆེ་བས་དེ་ལས་ལས་གང་ག་ཆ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 ་ང་ཚོ་བཀའ་བློན་སྦུག་བཟོས་པ་ཡིན་པ། གང་ག་གི་ཆ་གཅིག་འདྲ་པོ་ང་རང་ཚོ་པེ་ཤ་སྤྲད་ནས་བཟོས་ནས་ཉོས་ནས་ཆ་ནས་བཟོས། ཞྭ་མོ་དེ་ཚོ་ང་ཚོ་ལ་མིང་བཏགས་ཡག་དེ་བཀའ་བློན་གི་དེ་གནས་སྐོར་དུ་བ་ང་ཚོ་གང་ན་ཤོག་ཁ་ཟེར་ནས་ཞྭ་མོ་དེ་ཚོ་ནག་པོ་ནས་དཀར་སོག་ཅིག་བཀའ་བློན་སྦུག་ལ་ཅིག་ཡོང་བ་སྔོན་མ་ཨི་ཊ་ལི་ནས་ཅིག་རེད་ཟེར་ནས་དེ་སྤུ་སུ་སུ་ལབ་ཡག་པོ་ཅིག་ཡོང་། དེ་ལས་ཉོ་སྐེ་པ་ལ་གྲི་རིང་པོ་རེ་རེ་བཏགས། དེ་ནས་མ་གྲི་རེ་རེ་ཤོང་འདི་ཡོང་ཨེ། དེ་ཡོང་དུས་ག་ན་ཨ་ནི་ནེ་རོ་ཡོད་ས་དེ་ལ་ང་ཚོ་དེ་འགྲོ་ཐུབ་པ་ཡར་འཕྲད་སོང་། དེ་ནེ་རོ་ཡིན་ནི་མ་ཅིག་ང་ཚོ་ལ་གད་མོ་ནས་ཤོར་ནས་ཅིག་ལྟད་མོ་ལྟ་བསྡད་ཀྱི་འདུག་མ་གཏོགས་ག་རེ་ལབ་ཡོང་གང་ཤེས། སྙན་ཞུ་ནང་དུ་ཁོ་ཚོ་ཡར་སྤྲད་སོང་། དེ་སྔས་མགོ་གི་ལེན་པོ་ཅིག་ང་ཚོ་ག་རེ་རག་ཡོད་རག་མེད། ག་རེ་བཟོས་ཡོད་ག་རེ་བཟོས་མེད། ཅི་གང་ཧ་གོ་མ་སོང་། ལན་ར་བ་གས་གས་རག་ཡོད་ཚོད་མི་འདུག་དེ་ཡར་ཕུལ་བ་རེད། ད་རྒྱ་མིས་སྡུག་པོ་བཏང་པའི་ལོ་རྒྱུས་དེ་ཆ་ཚང་ཅིག་ཡར་སྤྲད་པ་རེད། ད་དེ་དུས་སྐབས་ལ་ཧིན་དུ་ཅ་ན་བཱའི་བཱའི་ལབ་ཀྱི་དུས་ཚོད་དེ་རེད། ཨོ་དེ་ནས་རྒྱལ་བ་རིན་པོ་ཆེ་ཉིད་དུ་ཕེབས་སོང་། རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་སྒང་ལ་ང་ཚོ་གནམ་གྲུ་ཐང་ལ་ཕེབས་བསུ་ལ་བཅར། པཎ་ཆེན་རིན་པོ་ཆེ་ཕེབས་བསུ་བཅར། འོ་དེ་ནས་ཀྲོའུ་ཨེན་ལའེ་སླེབས་སོང་། ཀྲོའུ་ཨེན་ལའེ་སླེབས་ང་ཚོ་ཕ་གིར་འགྲོ་དུས་སྒང་ལ་ཀྲོའུ་ཨེན་ལའེ་ལ་ཅིག་སྐུ་འདྲ་བོ་བསྟན། ཕྱུ་པ་དེ་ཚོ་ཡར་མཛད། དུ་རིང་ངལ་གསོ་འདྲ་བོ་བཟོས་ཏེ་ནེ་རོ་ག་དེ་ན་མཉམ་དུ་བསྡད་དེ་འདུག་ད་དེ་འདྲའི་འདྲ་བོ་བཟོས། ཅ་ཅེ་ཧ་གོ་གི་ཡོང་བ་རེད་བ། ད་ཅེ་ཅེ་ཆབ་སྲིད་ཀྱི་ལས་དོན་འདྲ་བོ་འགྲོ་སྟངས་འདྲ་བོ་ཅི་གང་ཧ་གོ་མ་འདྲ། དེ་འདྲའི་ནས་བཟོ་དུས་སྒང་ལ། རྒྱལ་བ་རིན་པོ་ཆེ་ཕ་གིར་དེ་དུས་སྒང་ག་ས་གེ་སི་ཧའུ་སི་བྲིས་པ་དེ། ཨིན་དི་ཡ་གེ་ཊི་ཕ་གིར་ཕར་ཕྱོགས་དེ། རྗེས་ཕ་གིར་དེ། དེ་གེ་སི་ཧའུ་སི་དེ་ནས་བཞུགས་སོང་། དེ་གྲ་སྒྲིག་བྱུང་བཞུགས་སོང་། དེ་ང་ཚོ་ལ་དགའ་ལྡན་ལྷ་བརྒྱ་པའི་ལུང་ཅིག་གནང་། ཨ་ནི་ང་ཚོ་ཕ་ཡུལ་ནས་ཡར་ཡོང་མཁན་ཆོས་ཐོག་བཅར་ནས་ཕ་ཡུལ་ནས་རྒྱ་དང་འཛིང་རེས་བྱས་ནས་ཡོང་མཁན་ངའི་རོགས་པ་ཨ་མི་རི་ཀ་རུ་བཞུགས་འགྲོ་མཁན་ཁོང་ཚོའི་གྲས་དེ་ཁ་ཤས་ཅིག་ཡོད། ཨ་ནི་ཁོང་ཚོ་ལོ་རྒྱུས་ནང་ཆ་ཚང་ཡར་ཞུས་སོང་ཙང་ད་གལ་ཆེ་གི་མ་རེད། ད་འོ་ཙི་འདྲ་ཡོང་ནས་གང་ག་ཁྱེད་ཚོ་བློ་མ་ཕམ་སེམས་མ་ཕམ་འོ་ཙི་ཡོང་གི་རེད་གསུང་ཡ་ནས་ཅིག་གསུངས་སོང་མ་གཏོགས། དེ་མིན་ང་ཚོ་ལ་འདི་ཡིན་འདི་མིན་ག་གེ་ཅིག་གང་གསུང་གི་མི་འདུག་ང་ཚོ་ལ་དགའ་ལྡན་ལྷ་བརྒྱ་གི་ལུང་ཅིག་གནང་། ཨ་ནི་མ་ཎི་ལུང་ཅིག་གནང་། དེ་དེ་ཞུས། ཨ་ནི་ལོག་འོང་གི་རེད་དེ། འོ་དེ་འདྲའི་ཅིག་ལ་ང་ཚོ་གནས་སྐོར་བྱས། ང་ཚོ་གནས་སྐོར་དུ་བ་ཡ་ཚོ་པད་མ་དང་ག་ས་ག་གནས་སྒོ་སྒོ་ཅིག་བསྐོར་ནས་མར་འགྲོ་དུས། རྡོ་རྗེ་གདན་ལ་རྒྱལ་བ་པཎ་ཆེན་གང་ག་རྡོ་རྗེ་གདན་ཕེབས་རེད། ང་ཚོ་རྡོ་རྗེ་གདན་སླེབས་སོང་། རྡོ་རྗེ་གདན་ལ་སླེབས་དུས་ཨ་ནི་སྟག་འཚེར་རིན་པོ་ཆེ་ཕེབས་སོང་། སྟག་འཚེར་རིན་པོ་ཆེ་ང་ཚོ་དེ་རྒྱ་མི་ལྷ་ཁང་རེད་ཟེར་ཡ་དེའི་ནང་ལ་གནས་ཚང་གཡར་ནས་བསྡད་དུས་ཨ་ནི་སྟག་འཚེར་རིན་པོ་ཆེ་དེར་ཕེབས་འོང་། ང་ཚོ་ལོ་རྒྱུས་དེ་གྱད་གང་ག་བྲིས། ང་ཚོ་གང་ག་ལ་པར་འདྲ་པོ་བརྒྱབ། འོ་དེ་ཁྱེར་ནས་ཕྱིན་སོང་། སྟག་འཚེར་རིན་པོ་ཆེ། ཨ་ནི་ང་ཚོ་ཅིག་བློ་བདེ་པོ་དེ་ཡ་རྒྱལ་བ་རིན་པོ་ཆེ་སྐུ་གཤེགས་རེད། ཨ་མི་རི་ཀ་ལ་བཞུགས་ཡོད་རེད་ཟེར་དེ་ཅིག་དེ་ཟེར་གི་འདུག་ད་ཅིག་བློ་བདེ་པོ་འདྲ་པོ་བྱུང་། ད་ཅིག་བྱེད་གི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ད་དེ་ནས་རྒྱལ་བ་པཎ་ཆེན་ཉིད་དེ་གང་ཕེབས་ནས་ཚུར་ལྡི་ལི་ལ་ཕེབས་ནས་ཅིག་ཕེབས། ང་ཚོ་དེ་ནས་ཡར་ཤར་ཕྱོགས་བཀའ་བློན་སྦུག་ནས་ཡར་ཤར་ཕྱོགས་ཡར་ལོག་ཕྱིན་པས། གང་ག་ཡར་བཀའ་བློན་སྦུག་ལ་ལོག་པས། བཀའ་བློན་སྦུག་ནས་ལོག་ཚར་དུས་སྒང་ལ་དེ་འདྲའི་ཅིག་ལ་ཡང་ང་ཚོ་ལ་ཡེ་ནས་མ་རེད། རྩིས་མཁན་སྲིད་ཚང་དེ་ཅི་བྱེད་དེ་སྐུ་དྲག་དེ་ག་ནས་ནས་ཅིག་བཀའ་བཏང་ཡོང་ན་མི་ཤེས། བཀའ་ནས་ཅིག་བཏང་ཡོང་དམ་པ་ཅིག་ད་གྲོ་མོའི་ནང་ལ་དམག་རྒྱག་དགོས་ཀྱི་འདུག་གྲོ་མོའི་ནང་། གྲོ་མོའི་ནང་ལ་དམག་རྒྱག་དགོས་ཀྱི་འདུག་ཟེར་ནས། ཨ་འབྲུག་མགོན་པོ་བཀྲ་ཤིས་དེ་བོད་གཞུང་གི་དམག་སྤྱི་ལས་ཁུངས་ལ་དམག་བཏབ་ཟེར་ནས་ལབ་ནས་གི། ཨ་ནི་བང་ཆེན་ཅིག་བཏང་། བང་ཆེན་གཉིས་མི་གཉིས་བཏང་རེད། བང་ཆེན་གཉིས་མི་གཉིས་དེ་ང་ཚོ་ལས་དོན་པ་མི་གཉིས་བཏང་རེད། བང་ཆེན་མི་གཅིག་བཏང་པ་དེ་སྔོན་མ་ཀྲུའུ་ཀྲུའུ་དམག་མི་ནང་ནས་ད་གྲོངས་ཚར་སོང་། གཅིག་ད་ལྟ་བཀའ་བློན་སྦུག་དེ་བློ་བཟང་དཔལ་ལྡན་ཟེར་མཁན་དེ་འཕྲིན་ལས་ཟེར་མཁན་དེ་གཉིས་བཏང་སོང་། ཁོ་རང་ཚོ་མིང་ག་རེ་ཟེར། བང་ཆེན་དེ། བང་ཆེན་དེ་རྗེས་ལ་གཅིག་ལ་བློ་བཟང་དཔལ་ལྡན་ཟེར་མཁན། བློ་བཟང་དཔལ་ལྡན། གཅིག་ལ་ད་བློ་བཟང་དཔལ་ལྡན་ཟེར་མཁན་དེ་ད་ལྟ་བཀའ་བློན་སྦུག་ལ་བསྡད་དེ་ཡོད། བསྡད་ཡོད་རེད། འོ་འཕྲིན་ལས་ཟེར་མཁན་དེ་རྒྱ་ཐོག་ཚང་གི་གཡོག་པོ་ཅིག་རེད། དེ་གྲོངས་ཚར་སོང་། འོ་དེ་འདྲས་བྱས་ཏེ་དེའི་མི་གཉིས་དེ་བོད་ལ་ལྷ་ས་ལ་བང་ཆེན་ལ་བཏང་། ལྷ་ས་ལ་དམག་སྤྱི། བཀའ་བློན་སྦུག་ནས་ལྷ་ས་ལ་དམག་སྤྱི་ལས་ཁུངས་འདུག་འདུག་ཨ་ནི་མགོན་པོ་བཀྲ་ཤིས་ལ་དམག་རྒྱག་ཟེར་ལབ་རེད། དམག་སྤྱི་ལས་ཁུངས་ཀྱི་དེ་ནས་ད་ང་ཚོའི་གྲས་དེ་དེ་ནས་ཡར་བཀའ་བློན་སྦུག་ཏུ་དུ་བ་ཡོད་པའི་གི་ཚོང་པ་དེ་དུ་གང་ག་འགྲོ་ནས་ཤར་ཚུར་མ་ནས་ལམ་ཁ་བཀག་ནས་རྒྱ་མི་དེ་ལམ་ཁ་བཀག་ནས་འཛིང་དགོས་རེད། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་བཅུག་ཡག་འཆར་གཞི་འདྲ་པོ་བྱས། བོད་ནང་ལ་ཟིང་འཁྲུག་ཨ་རུ་འུ་རུ་འདུག་ ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་འདིར་བཞུགས་འཇུག་རོགས་ཞུ་ཕར་ཕེབས་ཐུབ་ཡ་མི་འདུག་ཟེར་ཡ་གི་ད་འཆར་གཞི་དེ་རེད་ཟེར་གི་འདུག་བྱས་ནས་འཆར་གཞི་དེ་བཏིང་ནས་འགྲོ་དུས་སྒང་ལ་བང་ཆེན་ཕ་གིར་སླེབས་ཚར་དུས་སྒང་ལ་དམག་སྤྱི་ལས་ཁུངས་ཀྱིས་དམག་རྒྱབ་མི་འཇུག་གི་མེད་དེ་ཁོ་ཚོ་འགན་བཟོད་གི་མེད་ཟེར་ལབ་ནས་རྒྱབ་ཡོད་མ་རེད་ཟེར་གི་འདུག་ད་དེ་དམག་སྤྱི་ལས་ཁུངས་ཀྱིས་རྒྱབ་མི་ནུས་དུས་མགོན་པོ་གྲགས་རྒྱལ་རྒྱབ་ནུས་གི་མ་རེད་བ། ད་གང་ལྟར་ཕ་གིར་རྒྱབ་ནུས་མཁན་མ་བྱུང་ནས་གྲ་སྒྲིག་མ་ཐུབ་པ་རེད་ཟེར་གི་འདུག་ཉི་མ་གཅིག་ང་ཚོར་ལན་སླེབས་སོང་། ད་འགྲོ་དགོས་ཀྱི་མི་འདུག་ཟེར་གི་འདུག་ཁྱེད་རང་ཚོ་ཤག་ཟེར་མ་མ་འགྲོ་འགྲོ་མི་དགོས་ཟེར་གི་འདུག་མ་གཏོགས་ང་ཚོའི་བཀའ་བློན་སྦུག་ན། རྩམ་པ་དེ་འདྲས་བཟོས། རྩམ་པ་དེ་འདྲས་བཏོག་མང་དུ་རྩམ་པ་ཉིང་དུ་ཕོ་ཕོ་འདྲ་པོ་བཟོས། ད་དེ་བ་ཅིག་གང་ཡོང་ཡོང་འདྲ་པོ་ང་རང་ཚོ་བཟོ་ཁ་ཅན་དེ་བ་ཡ་ཅིག་དམག་འདྲ་འགྲོ་ཡི་ག་ཅིག་འཛིང་ཁ་འདྲ་འགྲོ་དགོས་ཀྱི་ཡོད་ནི་ཅིག་ཟ་ཡ་དེ་འདྲས་ཁོ་དགོས་ཀྱི་རེད་བ། དེ་བ་ཅིག་དེ་ཚོ་ཐང་ལ་བཙོག་ནས་ནི་ཅིག་ཕན་གི་རེད་ཟེར་ལ་ནི་ཅིག་གྲ་འགྲོ་ཡ་གྲ་སྒྲིག་འདྲ་པོ་བྱས། ཕལ་ཆེར་མི་བརྒྱ་སྐོར་ཅིག་འགྲོ་མཁན་འདུག་ང་ཚོ་ཁོང་པ་ཚང་པ་དེ་འདྲ་བཀའ་བློན་སྦུག་ལ་ཡོད་པའི་མི་བརྒྱ་སྐོར་ཅིག་འདུག་ང་ཚོའི་27ཡོད་རེད་བ། དེའི་སྒང་ལ་ཚང་མ་བསྡོམས་འོང་དུས་སྒང་ལ། རྒྱ་ཁོག་འགྲོ་དེ་འདྲའི་གྲ་སྒྲིག་བྱས་པས་ན་ཨ་ཉི་མ་གཅིག་ལ་འགྲོ་དགོས་ཀྱི་མི་འདུག་ཟེར་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བློན་སྦུག་ཕེབས་སོང་། བཀའ་བློན་སྦུག་ནས་སྒང་ཏོག་ཕེབས་སོང་། སྒང་ཏོག་ལ་ཉི་མ་ཁ་ཤས་ཀྱི་ཡི་གེ་གངས་འགབ་ཅིག་གངས་ནང་བབས། དེ་ནས་རྣམ་ཐོས་ལ་ཡར་ཕེབས་མ་ཐུབ་ཟེར། སྒང་ཏོག་ལ་ཉི་མ་10་15་བཞུགས་མིན་འདུག་དེ་འདྲས་ཅིག་བཞུགས་ནས་ནི་ཤ་ལྕགས་རྒྱག་རིན་པོ་ཆེ་ཕེབས་བཞག་སོང་། ཕེབས་ལ་ད་ག་རེད་དེ་ཅིག་དེ་བ་ཅིག་ལས་སྐུ་དྲག་འདྲ་ཆ་ཞིག་བཞག་དེ་བ་ཡོངས་རྫོགས་ལུགས་དེ་སྐད་བྱེད་ཡ་མེད་པ་བྱས་ནས་ག་ནི་སྐྱབས་མགོན་རིན་པོ་ཆེ་ནི་ཕར་བོད་ལ་ཕེབས་སོང་། ང་ཚོ་དེ་ལས་སོང་སྐད་བསྡད་དེ་ཀྱི་རེད། ཚེ་འདི་རྒྱལ་བ་རིན་པོ་ཆེ་རྒྱ་གར་ཡོད་པའི་སྐབས་ལ་ཡ་གྲོ་མོ་ཡ་རྒྱ་མི་དམག་རྒྱག་ཡ་ག་རེ་ཡིན་ཅིག་ས་ཆ་རེ་ཅིག་ད་ཁོང་ཚོའི་བསམ་ཚུལ་འདྲ་པོ་ཅིག་སྐུ་དྲག་གྲས་ཀྱི་བསམ་ཡག་ལ་ཕར་ཕེབས་ས་གི་ལམ་ཁ་དེ་བཀག་བོད་ལ་ཟང་ངེ་ཟིང་ངེ་བྱས་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཐུབ་པའི་ཆེད་དུ་ཕར་ཕེབས་མ་དགོས་པའི་ཅིག་གི་ཐབས་ཤེས་འདྲ་པོ་དེ་ཡིན་མིན་འདུག་དེ་འདྲས་ཅིག་རེད་ཟེར་ཡག་ཅིག་བཤད་ཀྱི་འདུག་ད་ལྟ་ཁྱེད་རང་གི་དུ་བ་རྩད་གཅོད་བཏང་སྟེ་དེ་འཆད་མཁན་དུ་མང་པོ་ཡོད་རེད། རྒྱ་ལོ་དོན་གྲུབ་ག་བཤད་ཀྱི་ཡོད་རེད། སྐབས་དུ་བ་ཅིག་རྒྱ་ལོ་དོན་གྲུབ་དུས་ཚོད་སྤྲད་ཡིན་གི་རེད་བསམ་གི་འདུག་ད་ཞྭ་དགོས་པ་དང་། རེད། རྒྱ་ལོ་དོན་གྲུབ་ད་རྒྱལ་བ་རིན་པོ་ཆེ་བཞུགས་དགོས་རེད་གསུང་མཁན་ཅིག་ཡོད་རེད་བ། གཞུང་མེད་གི་གྲས་ཕར་ཐད་འོར་ཟེར་མཁན་ཅིག་ཡོད། ཤོག་ཁ་ཅིག་ཡོད་རེད་བ། ཤོག་ཅིག་ཡོད་ཅིག་འོ་ད་ཁོང་ཚོས་ཕར་ཕེབས་དགོས་གི་རེད་ཟེར་མཁན་ཤོག་ཅིག་དེ་བཞུགས་དགོས་གི་རེད་ཟེར་མཁན་དེ་ད་རྒྱ་གར་ལ་ཡོད་པའི་དེ་རྗེས་རེད། དེ་རྗེས་དེ་གང་ལ་རྩིས་མཁན་ཟེར་ས་ན་རྩོད་བཟོ་བའི་ཅིག་གི་རྒྱ་གར་ལ་བཞུགས་པའི་ཁག་ཅིག་དེ་གི་བཞུགས་དགོས་གི་ཡོད་ཟེར་ཡ་ཅིག་ཁག་ཅིག་གི་ཕར། ཕེབས་དགོས་ཡོད་ད་གང་ལྟར་ཕེབས་སོང་བ་རེད་དེ་རྒྱལ་བ་རིན་པོ་ཆེ། ད་གྲོ་མོ་ཡར་ཕྱིན་རྗེས་དམག་རེ་རྒྱབ་ནས་ཟང་ངེ་ཟིང་ངེ་བྱས་ཕེབས་མ་ཐུབ། ཕེབས་མ་ཐུབ་པའི་ཆེད་དུ་བོད་ནང་གི་དམག་སྤྱི་ལས་ཁུངས་ཀྱི་དམག་ནང་གི་ལྟ་བ་ཅིག་ཟ་རེ་ཟི་རེ་བཟོས་ན་ཅི་ཕེབས་ཐུབ་ཀྱི་མ་རེད་བ། ད་རྙོག་དྲ་ཆགས་ཚར་བ་རེད་བ་དེ། ད་དེ་འདྲའི་གི་འཆར་གཞི་བཏིང་པ་རེད་ཟེར་གི་འདུག་ད་གང་ལྟར་སྐབས་དེ་ང་ཚོ་ལ་ལན་དེ་སླེབས་པ་རེད། ང་ཚོས་གྲ་སྒྲིག་བྱས་པ་རེད། དངོས་ཡོད་གནས་ཚུལ་རེད་དེ་ཚོ། ཁོ་ཚོའི་དམིགས་ཡུལ་དེ་དེ་རེད་ཟེར་གི་འདུག་ད་དེ་ཡིན་པའི་རྟགས་མཚན་ལེགས་པོ་གསལ་པོ་རེད་བ་ལ། འོ་དེ་རེད། སྐབས་དེ་ང་ཚོ་བཀའ་བློན་སྦུག་ལ་ཡོད་ཨ་རེད་ཅིག་ང་ཚོ་དེ་བསྡད་བསྡད་པའི་ཡོད་མི་གང་ག་གི་ནང་ལ་ང་ཚོ་ཧ་གོ་བ་ང་ཚོ་འགྲོ་ཡག་གྲ་སྒྲིག་བྱས་པའི་འཇོན་ཐང་དེ་ཚོ་གི་དེ་ག་ཚོ་ལ་སྒོ་ར་འཇོན་ཐང་དེ་འདྲའི་མི་གི་ཨ་མི་རི་ཀ་དམག་ཆེན་གཉིས་པ་གི་ཅ་ལག་གང་ག་ཤི་རང་གི་ཉོས་ནས་གི་དམག་ཆེན་གཉིས་པའི་ཅ་ལག་མང་པོ་མི་གི་དམག་མི་སྒེར་པ་ལ་ཁུར་ནས་འགྲོ་ཡག་དེ་རྡོ་དྲིལ་དུ་འཇོག་དེ་འདྲའི་ཨ་མ་དེ་འདྲའི་ལྟོ་དེ་འདྲའི་ཨ་མི་རི་ཀ་ལ་བཞུགས་གི་འདུག་དུས་ཚོད་དེ་མི་གི་འདུག་ཨ་ཤི་རང་ལ་བཙོང་ཡག་འདུག་དམག་གི་ཆུ་དྭངས་དེ་འདྲས་འདུག་ཤེས་རང་ལ་བཙོང་ཡ་ཡོད་རེད། ཨ་མི་རི་ཀ་ཕར་ལོག་དུས་སྔོན་མ་ཨ་ནི་ཨ་སམ་གི་ཨ་མི་རི་ཀའི་དམག་ཆས་ཡོན་ཆས་གང་ག་དེ་ཤེས་རང་གི་ཉོས་པ་རེད་ཟེར་གི་འདུག་ཀལ་ཀ་ཏ། འོ་དེ་དེ་ཉོས་བཞག་པ་དེ་ཧོལ་སེལ་ནས་ཉོས་བཞག་པ་དེ་བཙོང་ཡ་འདུག་འོ་དེ་འདྲས་ང་ཚོའི་མི་གང་གས་ཉོས་ནས་གི་ཨ་ནི་འགྲོ་ཆོག་ཆོག་འདྲ་པོ་བཟོ་ཁ་ཆེ་ཡོད་ནས་ཨ་ཅིག་གི་འགྲོ་དགོས་མ་སོང་། དེ་འདྲས་བྱས་པ་རེད། འོ་དེ་འདྲའི་ཆེད་ལ་ང་ཚོས་བསྡད་བསྡད་པ་ཡིན། དེ་འདྲའི་ང་ཚོ་ཁ་ཆེ་ཟླ་བ་བདུན་བརྒྱད་ཅིག་རེད། ད་བདུན་བརྒྱད་ཅིག་རེད་གི་རེད་བ། རྒྱལ་བ་རིན་པོ་ཆེ་ཕེབས་ཟླ་བ་10་པ་ཡིན་ན་ཅིག་རྒྱ་གར་ལ་གནས་གཟིགས་ལ་ཕེབས་པ་དེ་འདྲའི་བྱེད་དུས་གང་། ཨ་ནི་བོད་ཟླ་གཉིས་པ་གི་20། བོད་ཟླ་གཉིས་པ་གི་ཏ་རིག་20་ཉིན་ཀ་དེ་ཡིན་པ་ཡོད། 22་ཡིན་ན་ད་20་22་ནས་དེ་འདྲའི་ཆེད་ལ་བོད་ཟླ་གཉིས་པ་གི་རེད། བོད་ཀྱི་ཟླ་བ་རེད། ང་དེ་དུས་བོད་ཟླ་མ་གཏོགས་ཅིག་ཨིན་ཟླ་དེ་ཡག་པོ་ཅིག་སེམས་པ་ཉར་མཁན་མེད། རྩོད་ཡ་ཞེ་དྲག་ཤེས་ཀྱི་མེད། འོ་དེ་འདྲའི་ཆེད་ལ་ང་ཚོ་ལ་འོ་ད་རྒྱ་ལོ་དོན་གྲུབ་རེད། དོ་རང་དོ་དགོང་ཁྱོད་རང་ཚོ་མི་དྲུག་འགྲོ་དགོས་རེད། མི་དྲུག་ལ་ཨ་མི་རི་ཀ་ལ་སྔོན་མ་ང་ཚོ་མི་27གི་གནས་ཚུལ་ཕར་སྤྲད་བཞག་པའི་དེའི་ནང་ནས་ཨ་ནི་ང་ཚོ་མི་དྲུག་ཅིག་འགྲོ་བཞག་འགྲོ་བ་དེ་སུ་རེད་ཟེར་ན་གཅིག་རྒྱ་ཐོ་ཚང་དབང་འདུས་བློ་ལ་ད་ལྟ་བསད་སོང་ཨ་ཁོང་གཅིག་བྱས། ཨ་ནི་ཚེ་དབང་རྡོ་རྗེ་ཟེར་མཁན་རྒྱ་སྐད་མཁས་པོ་ཡོད་ཟེར་མཁན་དེ་དེ་གཉིས་བྱས། དེ་ང་ཚོ་སྐྱབས་མགོན་ཚང་གི་ཕྱག་མཛོད་ཅིག་གི་ཚ་བོ་རེད་གཉིས་བྱས། དེ་ནས་འབའ་བ་ལྕང་ར་བཀྲ་ཤིས་ཟེར་མཁན་ཅིག་ཡོད། དེ་དེ་གསུམ་བྱས། དེ་ནས་ཡང་རྒྱ་ཐོ་ཚང་གི་གཡོག་པོ་ཡིན་པའི་ཅིག་གིས། ཁོས་ང་ཚོ་ནི་བུ་ལུས་ཟེར་གི་རེད། གང་ཚོ་མིང་གཞན་དག་བྱས་ཡོད་ས། ད་ང་ཚོ་བུ་ལུས་བུ་ལུས་ཟེར་དེ་གི་དེ་དེ་བཞི་བྱས། ཨ་ནི་ངའི་རོགས་པ་ལ་བློ་ཚེ་ཟེར་མཁན་ཅིག་ཡོད། ག་ཚོད་བློ་ཚེ་ཟེར་མཁན་དེ་དེ་ལྔ་བྱས། ཨ་ནི་ང་དེ་དྲུག་དེ། ང་ཚོ་དྲུག་དེ་ལ་ཤོག་ཟེར་ཡ་ཞིག་གི། ད་མི་དྲུག་དེ་ནང་ནས་ཁྱེད་རང་མ་གཏོགས་བསྡད་ཡོད་མ་རེད། ད་མི་དྲུག་དེ་ནི་ང་མ་གཏོགས་བསྡད་ཡོད་མ་རེད། གང་ག་ཚར། འོ་བྱས་ཏེ་དེ་དྲུག་དེ་ང་ཚོ་ཤོག་ཟེར་ལབ་ནས་གི་འདུག་ད་ང་ཚོས་གྲོས་ཁ་བྱས་ནས་དྲུག་དེ་མ་གཏོགས་མ་བཏང་ན་ག་རེ་བྱས་ཟེར། དེ་ཁོ་ཚོས་དྲུག་མི་དགོས། ད་གང་ག་མ་བཏང་ཡོང་གི་ཡིན། དང་པོ་ཁྱོད་ཚོས་དྲུག་གཅིག་པོ་ཡིན་གཅིག་མིན་གཅིག་འགྲོ་ཤོག་ཟེར་ནས་རྒྱ་ལོས་བཀའ་དེ་གནང་འདུག་གཞན་དག་གང་ག་བཏང་ཡོང་གི་ཡིན་ཟེར། དེ་ང་ཚོས་ཡིད་ཆེས་འདྲ་པོ་བྱས་མ་གཏོགས་ང་ཚོ་མི་དྲུག་ཅིག་ལ་ཅི་བྱས་དེ་བྱས་ཞེ་དྲག་ཡོད་མ། ད་དྲུག་དེ་སློབ་སྦྱོང་འདྲ་པོ་བྱས་ནས་ཁྱོད་ཚོ་སློབ་སྦྱོང་བྱེད་ཚོ་དགོས་ཟེར་ན་གལ་ཆེ་ཤོས་ཁྱོད་ཚོ་དང་པོ་སྔོན་ལ་འགྲོ་མཁན་དེ་བྱས་རྟགས་རིགས་ཀྱི་སློབ་སྦྱོང་བྱེད་དགོས་ཀྱི་རེད། རྐང་འདྲེན་བྱེད་ས་གི་རྟགས་རིགས་ཀྱི་སློབ་སྦྱོང་བྱེད་དགོས་ཀྱི་རེད། འགྲོ་དགོས་ཀྱི་རེད་ཟེར་དུས་དེ་ནི་ང་ཚོ་དྲུག་དེ་ཕྱིན་པ་རེད། ང་ཚོ་དྲུག་དེ་མཚན་ནག་གུང་ལ་ཀ་ན་བུ་ནོར་མི་ལེན་ནས་ཁོ་དེ་ལེན་ག་ཡོང་གི་དེ་སྒུག་ཟེར་དུས་ང་ཚོ་ལ་ཀ་ཡན་གྱི་དུག་ལོག་འདྲ་པོ་ད་ཤེར་ཀོ་ར་ན་མ་ཅིག་ཀུ་ཏ་དེ་ད་དེ་ཀུ་ཏ་སུ་ཏ་དེ་འདྲའི་གཡོག་ཀུ་ཏ་སུ་ཏ་དེ་འདྲའི་གཡོག་འོ་དེ་འདྲའི་གོན། ང་རང་ཚོ་དུག་ལོག་གང་ག་དེ་དེ་གཡུག་བཞག་རྒྱ་ལོ་ཚོ་ཁོ་རང་གི་མོ་ཊའི་ནང་ལ་གཡུག་ཀུ་ཏ་སུ་ཏ་དེ་རྒྱ་ཡག་གོན། མི་རེ་རེ་གི་ཨམ་བག་ནང་ལ་པེ་ཤག་དེ་དེ་ཚོ་ཁྱོན་ནས་ཆུ་ཚོད་ནང་པེ་ཤག་ནང་ག་གེ་ཁྱེར་མ་ཡོང་ཟེར་ལབ་བཞག་ཆུ་ཚོད་དེ་ཚོ་ཁྱེར་མ་ཡོང་། ཐག་གི་ཅིག་ཚུ་ཁྲིད་འདྲ་པོ་དེ་འདྲའི་ཡོད་ན་ཁྱེར་མ་ཡོང་ཟེར་ལབ་བཞག་དེ་ང་ཚོས་དེ་རྗེས་གང་ག་ཕར་བཞག་དེ་རྗེས་ནི་གི་ཨམ་བག་ནང་ལ་སྒོར་མོ་300་300་བཅུག་ནས་ད་སྒོར་མོ་300་ཚུར་བཅུག་བཞག་ཟེར་ལབ་ནས་སྒོར་མོ་300་300་ཨམ་བག་ནང་བཅུག་འགྲོ་ཁ་བྱས་ཡིན་དེ་ནི་པ། ནོར་མི་ལེན་དེ་སྒུག་དེ་ནོར་མི་ལེན་སྒུག་དེ་ཆུ་ཚོད་8་པ་ཚོ་ལ་རྒྱ་ལོ་མཐུན་སྒྲིལ་ལེན་ག་སླེབས་སོང་། ཁོ་རང་ཕེབས་སོང་། ཁོ་རང་ཕེབས་སོང་། ཁོ་རང་ཕེབས་དུས་ཁོ་རང་མཉམ་པོ་ལ་ཁོ་རང་གི་མ་བྱན་དགེ་སློང་དགེ་སློང་ཟེར་གི་རེད། མཛོ་ཕྲུག་ཅིག་ཡོད་རེད། ཟི་ལིང་པ་ཅིག་རེད། ཁོ་རང་གཟིམ་ཤག་གི་མ་བྱན་རེད། དེ་ཁྲིད་དེ་བཞག་ང་ཚོ་བྱས་ནས་གི་དེ་ནས་མར་ཁོ་རང་ཁྲིད་ཤེར་སྒོ་རུ་ནས་མར་བཀྲ་ཤིས་བྲག་ནས་མར་ཤེར་སྒོ་རུ་ཤེར་སྒོ་ནས་མར་བྱ་རྒན་སྐར་མ་ཆེ་ནང་ལ་མར་ཁྲིད་ནས་འགྲོ། མོ་ཊ་བཏང་དུས་དགའ་ཆེན་དགོས་དུས་ཨ་ནི་བྱ་ཡིན་སྐར་མ་ནས་མོ་ཊ་བཏང་ཐུབ་གི་མི་འདུག་མོ་ཊ་འགྲོ་ས་མི་འདུག་མོ་ཊ་དེ་བཞག་ང་ཚོ་གང་ག་ཅིག་གྲོད་ཁོག་ནས་འདུག་ང་ཚོ་ག་རྒྱ་གར་གི་ཅིག་པུ་རི་འདྲ་པོ་ན་ཨ་ལུ་དང་ན་དེ་འདྲའི་ཉོས་དེ་ཚོ་སྤྲད་སོང་། དེ་ཚོ་གང་ག་དེ་བ་ཅིག་མོ་ཊའི་ནང་བསྡད་ནས་ཁོ་རང་མཆོད་སོང་། ང་ཚོས་ཟས་གང་ག་དེ་བ་ཟས་རྒྱགས་ཅིག་ནས་ཟོས། ཨ་ནི་དེ་ནས་བ་ད་དགེ་སློང་ལ་ཁང་བུ་ཟེར་ཁུར་རྒྱུ་ཡོད་ཡིན་ས་རེད། ཅིག་དགེ་སློང་ཅིག་ཁུར་ཡག་འདུག་ཁང་བུ་ཟེར་རེད་དེ་འདུག་ཞུ་ང་ཚོ་ལྟ་དེ། འོ་ཁང་བུ་ཟེར་ནས་ལྟ་གི་བྱས་ནས་ཨ་ནི་འདི་འདྲས་དེ་འདྲས་རྒྱུགས་ཟེར་ནས་དགེ་སློང་ལ་གང་ག་ལབ་སོང་། ཨ་ནི་ཁྱོད་ཚོ་དགེ་སློང་བརླག་མ་བཅུག་པ་ཅིག་ཁ་མ་ཐོབ་པ་བྱས་ནས་དགེ་སློང་ལ་མི་གྲངས་ཀ་རྒྱག་གི་རྒྱག་གི་ཁྲིད་ནས་རྒྱུགས་བ་སོང་སོང་། ང་ཚོ་དགེ་སློང་བརླག་མ་བཅུག་ཟེར་དེ་དེ་ང་ཚོ་དེ་ཅིག་ཕོ་གསར་རྐྱང་རྐྱང་རེད་ཅེས་དགེ་སློང་བརླག་གི་མ་རེད་བ་ལ། ཧྲ་ཧྲ་ནས་བྱས་ནས་འགྲོ་ཡིན། དེ་འདྲས་ཅིག་འགྲོ་དུས། བཀྲ་ཤིས་བྲག་གི་ཆུ་མར་ཡོང་ས་ཅིག་ཡོད་པ་ལ། ད་ལྟ་ཆུ་བཀྲ་ཤིས་བྲག་གི་ཆུ་ཆེན་པོ་ཅིག་ཡོད་པ། དེ་བང་ལ་དེ་ཤི་ད་དེང་སང་བང་ལ་དེ་ཤི་རེད། སྔོན་མ་ཨི་སི་པ་ཀི་སི་ཐན་རེད་བ་ལ། རེད་རེད། འོ་དེ་པ་ཀི་སི་ཐན་གི་ས་མཚམས་ལ་ད་འདི་འདྲ་བོ་བྱས་ནས་ཆུ་དེ་དེ་ནས་མར་རྒྱུག་དུས་ཚུར་ཕྱོགས་དེ་རྒྱ་གར་བྱས་ཕར་ཕྱོགས་དེ་བང་ལ་དེ་ཤི་རེད་དེ་འདུག་ཨི་སི་པ་ཀི་སི་ཐན་རེད། ཨི་སི་པ་ཀི་སི་ཐན་རེད། ད་དེའི་ཆུ་ཕར་ཕྱོགས་དེ་ནས་མར་མོ་ཊ་ལམ་ཁ་ཅིག་ཁོ་རང་ཡི་གེ་ག་བ་བྱས་ནས་ཡོད་པ་ཡིན་ན་ཤ་ཆ་མོ་ཊ་ལམ་ཁ་ཅིག་དེ་ཆུ་གི་ཕར་ཕྱོགས་དེ་ནས་མར་འདུག་འོ་ད་དེ་ཁྱེད་རང་ཚོ་ཆུ་དེ་བརྒལ་ཚར་བ་དེ་མོ་ཊ་ལམ་ཁ་ཅིག་ཡོད་རེད། མོ་ཊ་ལམ་ཁ་དེ་ཐུག་ཚར་བ་དེ་ཨ་ནི་ཤ་ཆ་ཁ་འདུག་སུ་ལྷོ་ལ་འཁོར་ནས་གི་ཨ་ནི་ཤ་ཆ་མར་རྒྱུག་གི་གསུངས་ནས་གི་དེ་གསུངས་སོང་། ངས་ཡག་པོ་བྱས་ཉན་བསྡད་པ་ཡིན། དེ་གསུངས་སོང་། དེ་གསུངས་དུས་ང་ཚོ་དེ་ད་ག་རང་བྱས་འགྲོ་ཡ། འགྲོ་དུས་ཆུ་དེ་བརྒལ་མ་ཐུབ་པ་བྱས་ཆུ་དེ་དཔེ་འཛམ་ཁ་ཤས་ཁ་ཤས་ས་ལ་ཆུ་དེ་དཔེ་གཏིང་ཟབ་པོ་དཔེ་ངན་མ་ཟིན་ངན་པ་འདུག་དཀའ་ལས་ང་ཚོ་འཕྲད་ནས་འོང་བ་ཡར་ཙམ་བརྒལ་ཡང་མར་ཙམ་བརྒལ་མ་ཐུབ། དེ་འདྲའི་ཐེངས་གཅིག་གི་དགེ་སློང་དེ་ཚོ་དགའ་ཆེན་ང་ཚོ་ཆུ་ནང་གཅིག་ཉེན་ཁ་འདྲ་པོ་དེ་འདྲའི་བཀོད་སོང་། དེ་ང་ཚོ་གང་ག་གཅིག་གི་ལག་པ་འཇུ་རེས་བྱས་གང་ག་ཁོ་ཡར་བཏོན་ཐུབ་སོང་། མ་གཏོགས་ཁོ་ཆུ་ཚོད་བསྡད་ཡ་ལ་ཁོ་དེ་ག་འགྲོ་ཁ་བྱས་དགའ་ཆེན་ཁོ་ཆུ་ནས་མར་འཐེན། སྡུག་ཅག་ག་རེ་ཟེར་ན་འོག་ལ་བྱེ་མ་བཟོ་དུས་མར་འཐེན་འགྲོ་གི་འདུག་བ་འདུག་ང་ཚོ་གང་ག་ག་ལེ་མར་མ་འགྲོ་མར་དགའ་ཆེན་བྱས་ནས་ད་ལམ་ཁ་ཁ་ཅིག་གང་བྱས་ན་འདི་བ་ཆེ་ལ་བལྟ་ཡོང་གི་འདུག་ཅིག་དུག་ལོག་གང་ག་རྒྱ་གར་ནང་གལ་ཆེ་མགོ་ལ་ཡར་ཁོ་ཚོ་ཧ་པན་རེ་གོན་བྱས་ནས་གི་དུག་ལོག་གང་ཅི་གོས་ཐུང་སྟོད་ཐུང་གང་ག་དེ་ཀུར་ཏ་སུ་ཏ་གོན་བཞག་དེ་མགོ་ལ་ཁུར་བྱས་ནས་འགྲོ་དེ་དགོས་ཆེ་འདུག་དེ་ནས་ཆུ་ཕར་ཕྱོགས་ཐོན་ཐུབ་སོང་། ཆུ་ཕར་ཕྱོགས་ཐོན་ཚར་དུས་སྒང་ལ་ཨ་ནི་ད་ག་རེད། ཐོན་ནས་གི་ཕར་ཚུར་འགྲོ་དུས་སྒང་ལ་ལམ་ཁ་དེ་དེ་ནི་མ་འདུག་ད་དགེ་སློང་གི་ལམ་ཁ་དེ་ཡིན་པ་འདྲ། ཁྱོད་རང་ཚོ་དེ་གསེང་ནས་ཉལ་བསྡད་པ་ཟེར་གི། ང་ཚོ་དེ་ཤིང་ནགས་གསེང་ནས་དེ་ཤིང་འདྲ་པོ་ཚ་པོ་ཚ་པོ་འདུག་དེ་གསེང་ནས་ཉལ་བསྡད་པ་ཡིན། ཨ་ནི་མི་ནི་དམག་མི་ཁ་ཤས་ཅིག་ཡོང་གི་འདུག་ཁྲག་ཁྲག་ཁྲག་གི་ས་ཁྲག་གི་འགྲོ་གི་འདུག་ད་ང་ཚོ་སང་ནི་ཡ་ཅིག་ང་ཚོ་ཟླ་ག་པའི་ཟླ་བ་དཀའ་ཚེགས་ཅན་རེད། ཟླ་ག་ནང་ལ་འདུག་སེ་ལྟ་བསྡད་ཡིན་ཏེ། ཨོ་མི་རྒྱ་གར་གྱི་དམག་མི་འདྲ་པོ་ཅིག་འདུག་པ་ཀི་སི་ཐན་དམག་མི་ཁོ་གཉིས་གཅིག་པ་གཅིག་རྐྱང་རེད། ད་དུག་ལོག་དེ་ཆས་གོས་དང་ཨིན་ཇི་ཁ་དང་ཁོ་ཡག་དེ་གང་ག་གཅིག་པ་འདྲ་པོ། དེ་རྒྱ་གར་དམག་མི་རེད། ད་ཁོ་ཚོ་ང་ཚོ་རྒྱ་གར་ས་ཆ་རྒྱ་ལས་བསྡད་ས་རེད། པ་ཀི་སི་ཐན་ཅིག་ཡིན་ས་མ་རེད་ཟེར་ལབ་དུས། དེ་འདྲའི་ཆེ་དགེ་སློང་གི་དེ་ནས་ཕར་བདའ་ནས་ཅིག་བཏང་ཡིན་ན་ག་རེ་ཡིན་ན། མི་དེ་རྗེས་ཀྱི་སུ་བུ་ཇི་ལིང་ཅིག་སྤར་སོང་། ཨ་ནི་དགེ་སློང་གི་ཕར་བུ་ཇི་ལིང་སྤར་སོང་། བདའ་འདྲ་པོ་སྤྲད་ཟེར་ནས་ང་ཚོ་དེ། ཤོག་ང་ཚོའི་རོགས་པ་རེད་ཟེར་གི་འདུག་དགེ་སློང་ཕ་གིར་འགྲོ་ནས་ཅིག་ལངས་ནས་ཅིག་བཤད་དེ་སོང་། ཤོག་ཟེར་གི་འདུག་ད་གང་ག་ཤོག་ཟེར་བ་ཡ་ལངས་ནས་ང་ཚོ་ཕྱིན་པས། དེ་འགྲོ་དུས་སྒང་ལ་ང་ཚོའི་ལག་པ་ནས་བཏང་གི་པ་ཀི་སི་ཐན་གི་དམག་མི་གཉིས་འདུག་སྟག་རྩེ་རིན་པོ་ཆེ་ཞབས་ཞུ་དོན་གྲུབ་ཟེར་མཁན་ཅིག་ཡོད་རེད། ད་ལྟ་ཨ་མི་རི་ཀ་ལ་ཡོད་རེད། སོག་པོ་སྐྱེ་དམན་ཡོད་པ་ཅིག་འདུག་བ་ལ། རྒྱལ་མཚན། འོ་རྒྱལ་མཚན་ཟེར་གི་རེད། ད་དེ་སང་དེ་བ་ལ་ཁོང་ཚོས་རྒྱལ་མཚན་ཡང་ཟེར་གི་རེད། དོན་གྲུབ་བ་ཟེར་གི་རེད། འོ་ད་དེ་རེད། རྒྱལ་མཚན་རྒྱལ་མཚན་ཟེར་དེ་ངས་ཅི་འདུག་བ་ལ་སོག་པོ་སྐྱེ་དམན་ཡོད་པའི་རྒྱགས་པ་ཅིག་ཡོད་པ་ཅིག་ཡོད་རེད་ས། འོ་ན་ནིང་ངས་ཊེ་ལི་ཕོན་བཏང་ཡིན། ཨ་མི་རི་ཀ་ནས་ཁོ་རང་ཐུག་མ་སོང་། ཊེ་ལི་ཕོན་བཏང་ནས་སྐད་ཆ་ནས་ རྒྱལ་མཚན་བྷ་བྷ་ར་ཟེར་ནས། འོ་དེ་རེད་ལ། ད་དུ་བ་ཅིག་ལ། འོ། ཁོ་འདུག་ཨ་ནི། ཁོ་མི་སྟག་འཚེར་རིན་པོ་ཆེ་ཞབས་ཕྱི་བྱས་ནས་བཏང་འདུག་བ་ཁོ་ཚོ་མཉམ། ཁོ་མཉམ་པོ་ཁྲིད་ནས་དེ་ནས་མར་འགྲོ་སོང་། མར་ཅིག་འགྲོ་འགྲོ་དེ་ནས་མོ་ཊ་འདེད་འཇིག་ག་སྒྲིག་བཞག་བྱས་འཇིག་ག་སྒྲིག་ནས་ཁྲིད་འགྲོ། དཔེ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་དུས་སྒང་ལ་ཨ་ནི། ས་སྲུང་གི་ཁང་པ་ཅེག་པོ་སི་ནས་ཆེན་པོ་ཅིག་འདས་སོང་། དེ་སླེབས་དུས་སྒང་ལ་དེའི་སྦུག་ལ་ཨ་མི་རི་ཀ་མགོ་དམར་ཅིག་ཉལ་བསྡད་ཤག་ང་ཚོ་སུ་ངན་འདྲ་བོ་ཅིག་མགོ་དམར་ཅིག་དེ་སླེབས་བསྡད་ཤག་ཨ་ནི་མགོ་དམར་དེ་མཉམ་དུ་ལ་ད་ང་ཚོ་ཅིག་མགོ་དམར་དེ་ཐུག་བཞག་དུས་བློ་བདེ་པོ་ན་ཡོད་རྒྱུ། ད་དེ་པ་ཀི་སི་ཐན་ས་མཚམས་རེད་བ། རེད། པ་ཀི་སི་ཐན་རེད། ཨིསྟ་པ་ཀི་སི་ཐན། དེའི་ཊའིམ་ལ་ཨིསྟ་པ་ཀི་སི་ཐན་རེད། དེ་ནས་མར་འགྲོ་དུས་དེ་ནས་ག་ཡིན་ན་རི་ལི་ནང་ཁོ་ཚོ་མོ་ཊ་ནང་ཁྲིད་ན་བཙོན་པ་ཁྲིད་ཁྲིད་བཟོ་གི། རི་ལི་ནང་ཁྲིད་ན་བཙོན་པ་ཁྲིད་ཁྲིད་བཟོ་གི་འདུག་ད་ག་བ་ག་བ་ནས་ཀྱི་ཁ་འཁོར་དེ་ག་བ་འགྲོ་དེ་ཡིན་ན། ང་ཚོ་ཁྱོན་ནས་ཧ་མི་གོ། ཉིན་མཚན་གཉིས་ནས་ཅིག་མོ་ཊ་དེ་རི་ལི་ནང་འགྲོ་བ་ཡིན། ད་དེ་འདྲས་ཅིག་འགྲོ་དུས་ཨ་ནི་མཐའ་མ་འདྲ་བོ་དེ་ལ་ཨ་ནི་གནམ་གྲུ་ཅིག་ནས་སླེབས་སོང་། དེ་ཕལ་ཆེར་མེད་ན་ཌ་ཀ་ལ་སླེབས་པ་ཡིན་ན་ཅིག་དེ་སྒང་ལ་སླེབས་པ་ཡིན་ན་གང་སླེབས་ཡིན་ན་གང་ཞིག་ཉིན་མཚན་གཉིས་ཅིག་འགྲོ་ནས་གི་ཨ་ནི་དེ་སླེབས་སོང་། འོ་དེ་ནས་གནམ་གྲུ་ནས་ཅིག་ཁོ་སོང་ཐེ་ལན་ལ། ཁོ་ཐེ་ལན་རེད་འདུག་གཞུག་གུ་བེང་ཀོག་རེད་འདུག་ངས་ལྟ་དེ་དུས་གང་གཞུག་གུ་བེང་ཀོག་ལ་རེད་འདུག་དེ་མ་ཟད། བེང་ཀོག་ལ་གནམ་གྲུ་དེ་མར་བབས་ནས་གི་གནམ་ལུག་གི་འདུག་ང་ཚོ་དེ་ཡི་གེ་སྦུག་ལ་བཙོན་པ་བཞག་བཞག་ནས་མར་སྟོན་གི་ཁོ་རང་མི་འདུག་ང་ཚོ་ནི་ལུང་པ་ག་ཡིན་ག་ཡིན་ག་བ་ཁྲིད་ག་བ་ཁྲིད་ག་འདྲས་ཡིན་ག་འདྲས་ཅི་གང་མི་ཤེས་ར་ལ། ཧ་གོ་མ་སོང་། ལུང་པ་དེ་ག་བ་ནས་ཀྱི་སླེབས་རྗེས་ནས་ཧ་གོ་མ་སོང་། ད་ཐེ་ལན་ལ་གནམ་གྲུ་དེ་གནམ་ལུག་ནས་ང་ཚོ་ཆུ་ཚོད་1་ཙམ་དེ་གནམ་གྲུ་ཐོག་ལ་བཞག་སོང་། ཨ་ནི་ཁ་ལག་ནི་དེ་ཚོ་ནི་མི་དམག་མི་ཚོའི་ཁ་ལག་ད་ལྟ་ལྕགས་ཀྲིན་སྦུག་ལ་ཡོད་པ་ཁོ་རང་རང་ཁྱེར་ཡོང་གི་འདུག་བ་ལ། ཡང་དེ་ཟས། ཨ་ནི་དེ་ནས་འཕུར་སོང་། དེ་ནས་འཕུར་འགྲོ་དུས་སྒང་ལ་ཕལ་ཆེར་ད་ང་ཚོ་དུས་སང་བལྟས་དུས་དེ་ཐེ་ཝན་ལ་འཕུར་འགྲོ་འདུག་ངས་གཞུག་གུ་ཁོ་ཚོའི་ལྟ་དེ་གཞུག་གུ་ཁོ་ཚོ་འགྲོ་སྟངས་ག་ཚོད་ངས་ལྟ་དེ་འདི་ཐེ་ཝན་ལ་འགྲོ་ཤག་ཐེ་ཝན་ལ། ཐེ་ཝན་ལ། ཨ་ནི་གནམ་གྲུ་ཐང་གི་གྲའུན་ཌི་འགྲོ་ཐུབ་པ་བྱས་ག་གི་འདུག་དེ་ཡི་གེ་གང་ག་ང་ཚོ་དེ་ནས་ཕར་ལྟ་དེ་རྒྱ་ཡིག་རྐྱང་རྐྱང་རེད། ཨ་ནི་རྒྱ་ཡིག་རྐྱང་རྐྱང་རེད། དེ་ནང་གི་གནམ་གྲུ་གང་ག་ཇེ་ཊི་མར་འཕུར་ཡར་འཕུར་བས་དེ་ཆུ་ནང་གི་ཇེ་ཊི་གི་མར་ཁེངས་དེ་འདུག་དེ་ཐེ་ཝན་གི་ཅིག་གནམ་གྲུ་ཐང་གི་གྲའུན་ཌི་འགྲོ་དེ་ག་ཐེ་ཝན་ཡིན་ས་རེད། དེ་ནས་ཡར་ཁྲིད་སོང་། དེ་ནས་ཇ་པན་གི་ས་ཐོག་དེའི་སྐབས་ལ་ཨོ་ཀི་ན་ཝ་རེད། ཨོ་ཀི་ན་ཝ་ལ་ཨ་མི་རི་ཀ་གི་ད་7th Fleet གི་དེ་ཧེཌ་ཀོ་ཊར་ཡིན་ནི་ཅིག་ཡོད་རེད་ཟེར་འདུག་བ། འོ་ད་དེ་ཨོ་ཀི་ན་ཝ་ཟེར་ས་དེ་རེད་ཤག་དེ་ཁྲིད་སོང་། དེ་ཁྲིད་ནས་ཨ་ནི་ཁོ་རང་ཚོ་དུ་བ་ཅིག་འགོ་ཁྲིད་ཅིག་ལ་བཞག་བྱས་ནས་ཨ་ནི་ང་ཚོ་གཟུགས་པོ་ལྟ་ཞིབ་བྱེད་ཡ་ལ་སོགས་པ། ཨ་ནི་ཅིག་གཟུགས་པོ་ཕི་ཊིང་འདུག་མི་འདུག་ལྟ་ཞིབ་བྱེད་ཡ་སོགས་པ་ན་ཚ་ཅིག་འདུག་མི་འདུག་གང་ག་དེ་ནས་བལྟས། ཨ་ནི་ང་ཚོ་དུག་ལོག་དུ་ཕར་ཅིག་ལྗིད་མོ་འདྲ་པོ་རྒྱབ་ག་རེ་ཡིན་ན་ད་ཅིག་ཇ་པན་རེད་གི་དམག་ཆས་འདྲ་པོ་གཡོག་གི་འདུག་ཇ་པན་དམག་ཆས་རེད་དེ་ཤ་ཇིང་ལྷམ་མགོ་ཐོག་ཁབ་ཐོག་ལ་དེ་འདྲ་ཅིག་གཡོག་གི་འདུག་དེ་ཚོ་གཡོག་འོ་དེ་ནས་ང་ཚོ་དེའི་བསྡད་ནས་དེ་ལྟ་ཞིབ་འདྲ་པོ་བྱས་ནས་ཉི་མ་ཁ་ཤས་ཅིག་དེའི་བསྡད། འོ་དེ་ནས་སྟག་འཚེར་རིན་པོ་ཆེ་ཕེབས་སོང་སྟེ། ཨོ་ཀི་ན་ཝ་ལ། ཨོ་ཀི་ན་ཝ་ལ་སྟག་འཚེར་རིན་པོ་ཆེ་ཕེབས་སོང་། སྟག་འཚེར་རིན་པོ་ཆེ་གིས་རྒྱལ་མཚན་གྱིས་དེ་དུས་ཨ་མི་རི་ཀའི་སྐད་ཡག་པོ་ཤེས་ཀྱི་མི་འདུག་སྐད་གོ་བརྡ་ཡག་པོ་འཕྲོད་ཀྱི་མི་འདུག་ཞེ་དྲག་ཡག་པོ་མ་ཞིག་ཤེས་ཀྱི་མི་འདུག་སྟག་འཚེར་རིན་པོ་ཆེ་གིས་ད་ལྟ་རྒྱལ་མཚན་ལ་བསླབ་བསྡད་འདུག་ཨ་ནི་དེ་དུས་སྒང་ལ་སྟག་འཚེར་རིན་པོ་ཆེ་ཕེབས། ཨ་ནི་ང་ཚོ་ཅེ་ཀིང་འདྲ་བོ་གཟུགས་པོ་ཅེ་ཀིང་བྱེད་ཡག་དེ་ཚོ་གང་ག་ཕི་ཊིང་བྱས་མི་འདུག་ཚང་མ་བལྟས། འོ་དེ་བྱས་དེ་ནས་ཕར་ཡང་འཇོག་ས་ལག་དེ་ལ་ཆུ་ཚོད་དེ་ནས་ཨོ་ཀི་ན་ཝ་ནས་ཆུ་ཚོད་4་འཕུར་དགོས་ཀྱི་རེད་དེ་ས་ལག་ཅིག་ཁ་ཤས་ཟེར་ན་གོ་ཧམ་ནས་ཅིག་ཟེར་མཁན་དེ་རེད་ཟེར་བསྡད་ཀྱི་འདུག་དེང་སང་བཤད་དེ་ན། བྱས་ན་སྔོན་མ་ཨ་མི་རི་ཀ་དང་ད་ཇ་པན་ནས་ཁ་མེད་སྣ་མེད་འཛིང་རེས་བཟོ་ས་གི་ས་ཆ་ཅིག་རེད། ས་ལག་ཅིག་རེད་ཤག་ཕར་ཁྱོན་ནས་ད་གནམ་གྲུ་ག་ས་རྒྱ་མཚོའི་ཁ་ལ་གྲུ་གཟིངས་དེ་འདྲས་བྱས་ནས་གཏོར་ནས་བཞག་བསྡད་འདུག་འོ་དེ་ནང་གི་གནམ་གྲུ་ས་ལ་བཏབ་གཡུག་བཞག་ནས། འཛིང་རགས་ཅིག་འདུག་གང་ཡིན་དེ་ཇ་པན་གྱི་རོ་དེ་ཚོ་ང་ཚོ་འགྲོ་བའི་ལོ་དེ་བ་ལ་ཡ་ད་ལྟ་བསྡུ་གསོག་ཡག་པོ་མ་ཐེབས་ནས་བྲག་ཕུག་བུ་དེ་བ་ལ་དཀའ་ལས་གྲོངས་དེ་མེ་མདའ་དང་མདེའུ་དང་བའི་ལག་འབོམ་དེ་ཚོ་གང་ག་ཆ་ཚང་བསྡད་དེ་ཤག་བྲག་གཟིངས་དེ་བ། འོ་དེ་འདྲའི་གི་ས་ཆ་ཅིག་རེད་དེ་འདུག་འོ་དེ་འདྲའི་རྗེས་ལ་ང་ཚོ་སློབ་སྦྱོང་ཨ་མ་དེ་བྱས་པ་རེད་ད། ཨ་མི་རི་ཀ་ཕར་ཁྲིད་ཡོད་མ་རེད། མི་དེ་ཚོ་མང་ཆེ་མི་དེ་ཚོ་གདོང་དེ་ནག་ཟེར་བ། སྐྲ་སུ་ མ་རེད་ད། མི་དེའི་ལོ་ང་ཚོ་སྤྱི་བཏང་ཇ་པན་གི་མི་རྐྱང་རྐྱང་རེད། མི་ཁོ་རང་དེའི་ས་གནས་གང་གི་མི་དེ་མི་རིགས་རེད། ང་ཚོ་མཉམ་པོ་ཨ་མི་རི་ཀ་ཁོ་རང་ཚོ་གི་ད་ཟེར་ཡ་ཡིན་ན་སུ་ཡིན་ན་དམག་མི་རྐྱང་རྐྱང་ཅིག་མ་གཏོགས་ང་ཚོ་མཉམ་པོ་བསྡད་མཁན་ཡོད་མ་རེད་བ་ལ། འོ་ནི་ང་ཚོ་དེའི་སློབ་སྦྱོང་བྱས། སྟག་འཚེར་རིན་པོ་ཆེ་དཔོན་གཡོག་གཉིས་འདི་བྱས། ང་ཚོ་མི་འགའ་དྲུག་འདི་བྱས། སློབ་སྦྱོང་ངོ་མ་ད་ག་རང་བཟོས་རེད་ས་དེ་ག་ང་ཚོ་བསླབ་ཡག་མ་ཁོང་ཚོ་གཙོ་ཆེ་ཤོས་འདྲ་པོ་དེ་ད་ག་རང་རེད། ང་ཚོ་ལ་ཏ་རིག་བསླབ་ཡག་རེད། གཙོ་བོ་ཨ་མ་སློབ་སྦྱོང་ལྟེ་བ་འདྲ་པོ་དེ་ཏ་རིག་བསླབ་ཡག་ས་ཁྲ་བསླབ་ཡག་ཨ་ནི་འཇབ་དམག་གི་སྒྲིག་འཛུགས་བསླབ་ཡག་ཨ་ནི་ཅིག་གསང་བའི་གི་ལས་ཀ་བྱེད་སྟངས། གལ་ཆེ་ཤོས་ཀྱི་གསང་བའི་ལས་ཀ་བྱེད་སྟངས། ཏ་རིག་གི་ལས་ཀ་ས་ཁྲ་གི་ལས་ཀ་ཨ་ནི་འཇབ་དམག་གི་སྒྲིག་འཛུགས་བཟོ་སྟངས། འོ་དེ་ནི་འཇབ་དམག་རྒྱག་སྟངས། ཨ་ནི་གོ་ལག་ལག་ཆ་དང་ག་ལ་གང་འཚམ་གྱི་བོད་ལ་ཡོད་པ་དེ་ཚོ་གྲས་ག་ལ་གང་འཚམ་ང་ཚོ་སློབ་སྦྱོང་ལ་ཡག་པོ་བཟོས་སོང་། ཨ་ནི་ལམ་བང་ཡུལ་དང་ཨ་ནི་བང་C4་དང་C3་ཟེར་མཁན་དེ་འདྲའི་གི་བང་མང་པོ་འདུག་བ། ཁོང་ཚོས་དེ་ཚོའི་བཟོ་ལྟ་འདྲ་པོ་བཟོས་ནས་ཟམ་པ་གཏོར་ཡག་ལ་སོགས་པ་ད་གཏོར་བརླག་ཕོག་འཇོག་བཟོ་ཡག་དེ་ཚོའི་སློབ་སྦྱོང་དེ་ཚོ་བྱས་ཏེ་གང་ག་བསྡོམས་པའི་རྗེས་ཀྱི་ང་ཚོ་ཟླ་བ་8་ལ་སློབ་སྦྱོང་བྱས། ཨ་ནི་ཟླ་བ་8་ལ་སློབ་སྦྱོང་བྱས། ཟླ་བ་8་ནས་ཞོར་ཞོར་ལ་ཨ་ནི་ང་ཚོ་གནམ་གྲུ་ནས་མར་ད་ལྟ་ཕེ་ཤུ་ཊི་ལ་མར་ཆང་གི་དེའི་ཞོར་ཞོར་ལ་དགོང་དག་ཞོགས་ཀས་དུ་བ་ཡང་དེ་པོ་ཟི་ཤན་བཟོ་ཡག་ཅིག་དང་ཆང་ཐང་དེ་ལས་སྟངས་མང་པོ་འདུག་བ་ལ་ད་དེ་ཚོ་གང་ག་སློབ་སྦྱོང་བྱས། དེ་ཚོ་གང་ག་བྱས་ནས་ཨ་ནི་ང་ཚོ་ཕ་གི་དེ་ཡང་འཇོག་དེ་ཚུར་ཡོང་ནས་གི་ཨོ་ཀི་ན་ཝ་ལ་ཡོང་ནས་གི་ང་ཚོའི་གནམ་གྲུ་ནང་ལ་མར་དེ་ཕེ་ཤུ་ཊི་བྱེད་ཡག་དེ་ཨོ་ཀི་ན་ཝ་ལ་བྱས་པ་རེད། ཨོ་ཀི་ན་ཝ་ལ་ཐེངས་དྲུག་བྱས་རེད། བྱས་ཏེ་ཨ་ནི་གོ་ལག་ལག་ཆ་འདྲ་པོ་ཡག་པོ་ང་ཚོ་གཅིག་པུ་བཤད་ལྷབ་པ་དེ་བྱས་གང་ག་ཟླ་བ་7་གི་ནང་ལ་ང་ཚོ་སྟག་རི་དེ་དུས་ཚོད་ཟླ་བ་6་གི་ནང་བཤད་སོང་། ཨ་ནི་7་གི་ནང་ལ་ང་ཚོ་བཅའ་བཞེངས་འདྲ་པོ་བྱས། ཨ་ནི་རྗེས་ཟིན་ལ་མ་ཟིན་ལ་དུ་བ་ལ་ཡང་འཇོག་ཅིག་ང་ཚོ་འདི་ཕར་བོད་ལ་འཁོར་ཡག་གི་ལག་ཆ་དེ་ཚོ་བྱེད་མཁན་བྱེད་ཡག་དེ་ལག་ཆ་ལྟ་ཞིབ་བྱེད་ཡག་དེ་ནས་ཁོང་ཚོ་གི་ཅིག་ང་ཚོ་སྟག་རི་ཕྱི་ལོགས་ལ་བོད་ལ་སླེབས་ཡོད་པ་ནང་བཞིན་བྱས་ནས་ཁོང་ཚོ་ལ་ཚུར་བཏང་། ཁོང་ཚོ་དེ་འགྲིག་གི་ཡོད་པ་དེ་ཚོ་ཅེག་མཁན་བྱས་དེ་འདྲས་བྱས་ནས་ཆ་ཚང་ད་དེ་ཅེག་བྱས་ཡ་རེད་བ་ལ། ཅེག་གི་ཆ་ཚང་འདྲ་པོ་བྱས་ཚར་ནས་གི། ང་ཚོ་འགྲོ་ཡག་གི་སྐས་འཛེག་དེ་སླེབས་དུས་སྒང་ལ་ཨ་ནི་ཉི་མ་གཅིག་ལ་ང་ལ་ཤོག་ཟེར་གི་འདུག་ད་དེའི་སྐབས་ལ་སྟག་རི་འདྲ་པོ་ཡག་ག་དེ། ཕལ་ཆེར་ཚུར་ཉན་ཡག་དེ་དེ་ཅིག་ཕར་བཏང་ཡག་ཉན་དེ་ཡག་ཤོས་འདྲ་པོ་ང་ཡིན། ང་ལ་ཉི་མ་གཅིག་ཤོག་ཟེར་གི་འདུག་ཨ་ནི་ང་ལ་ཤོག་ཟེར་དུས་སྟག་འཚེར་རིན་པོ་ཆེ་ང་ཕྱིན་མེད། ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་ལྷ་སར་འགྲོ་དགོས་ཀྱི་རེད་གསུང་གི་འདུག་ད་ཁོ་ཚེ་རིང་ང་ལྷ་སར་འགྲོ་དགོས་མེད། ཁྱོད་རང་ཚོ་རོགས་པ་སུ་ཁྲིད་ཀྱི་ཡིན་ན་གཅིག་ཁྲིད། ད་ཁྱེད་རང་ལྷ་སར་འགྲོ་དགོས་ཀྱི་རེད། ཁྱེད་ཚོ་གུ་རུབ་གཉིས་བཟོ་དགོས་རེད། གུ་རུབ་གཅིག་ལྷ་སར་འགྲོ་དགོས་རེད། གུ་རུབ་གཅིག་ཁམས་ལ་འགྲོ་དགོས་ཀྱི་རེད་གསུང་གི་འདུག་ད་རྩ་བ་ནས་དེ་འདྲས་མ་གསུང་རོགས་བྱོས་མ་གཏོགས་ང་ཁྱོན་ནས་ལྷ་སར་འགྲོ་གི་མེད། ག་རེ་ཟེར་ན་ང་ལྷ་ས་ལ་ངོ་ཤེས་པ་ནི་མེད། ཨ་ལ་ཁྱོད་ཚོས་ངོ་མ་བྱས་ནས་རྙོག་དྲ་ངན་བཟོས་ག་རེ་བྱས་ནས་གི་རྒྱ་མིའི་བཙོན་ཁང་ལ་བཅུག་ཐ་མ་རྒྱ་གར་ནས་ཚུར་ཆོས་ཐོག་རྒྱག་དགོས་ངེས་བྱུང་སོང་མ་གཏོགས་གྲུབ་འབྲས་ག་གེ་ཐོན་མ་སོང་། ང་ལྷ་སར་འགྲོ་ནས་དེ་འདྲས་ཀྱི་ལས་ཀ་བྱེད་ཀ་བྱེད་ཚེ་ཉི་མ་གཅིག་རྒྱ་མིས་ང་འཇུས་བཞག་གི་རེད། མེད་ན་ང་ག་རེ་བྱས་ནས་ཅི་ཆགས་རེད། དེ་ང་མ་བཏང་རོགས་བྱོས། ང་ཁམས་རང་ལ་འགྲོ་གི་ཡིན། ཁམས་ལ་ང་རང་གི་བུ་སྤུན་ཀྱག་རེད། ལུང་པ་གཅིག་པ་རེད། ཚང་མ་མེད་གི། ཁོ་བཟང་ལ་ངན་ན་རྒྱ་མི་མཉམ་པོ་འཛིང་རེས་བྱས་ནས་བསྡད་ཡོད་རེད། ད་ག་རང་འགྲོ་གི་ཡིན་མ་གཏོགས་ང་འགྲོ་གི་མེད་ཟེར་ལབ་ནས། དེ་ཁྱོད་ནས་གི་བཀའ་གནང་གི་འདུག་ད་དེ་འདྲའི་རྩ་བ་ནས་མ་ལབ་ཟེར། དེ་ཁྱོད་ནས་ལབ་རྒྱུ་མ་རེད། ཁྱེད་རང་སྟག་རི་ཡག་པོ་ཤེས་གི་རེད། བོད་ལ་འགྲོ་ངེས་སྟག་རི་དེ་དུས་ཚོད་དེ་གོ་བརྡ་ཡག་པོ་མ་འཕྲོད་ན་ཨ་ནི་དཀའ་ངལ་འཕྲད་གི་རེད། གཙོ་ཆེ་ཤོས་འདྲ་པོ་དེ་ད་ཁྱེད་ད་དངོས་གནས་ཁམས་ལུང་པ་ལ་ང་ཚོས་ད་རྒྱ་དམག་གིས་འཛིང་གི་ཡོད་རེད། ཡིན་ན་ད་དབུས་ནང་ནས་བོད་གཞུང་དང་དེ་ཅིག་ཅིག་ཚང་མ་རུག་རུག་བྱས་ནས་བོད་སྤྱི་པ་དེ་གི་ཅིག་ཡག་པོ་ཅིག་བྱས་མ་ཐུབ་ན། ཨ་ནི་ང་ཚོ་རྒྱ་མི་ལ་ཁམས་ལུང་པ་གཅིག་པོ་གི་ལས་དེའི་ནང་ནས་ལས་ཐང་གཅིག་པོ་གི་འཛིན་པའི་གི་ཁེ་ཁེ་ཕན་ཐོགས་གི་མ་རེད། དེ་བྱས་ཏེ་ཡིན་གཅིག་མིན་གཅིག་ཁྱོད་རང་བོད་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་འདྲ་པོ་གནང་གི་འདུག་ད་དེ་ངས་ཕར་འགྲོ་ནས་སོང་ན་ད་ང་སོང་ན་ལྟ་མཁན་ཡིན་མ་གཏོགས་ཀྱི་ངས་ཁས་ལེན་རྩ་ནས་ཞུ་གི་མེད། ད་ངས་སོང་ན་ལྟ་ནས་དེ་ནས་ལྟ་བ་ཟེར། དེ་ཡང་བདེན་པ་ཡིན་ངེས་ན་ཅིག་གོ་སོང་། ད་ཅིག་ག་ས་ག་ནས་འགུལ་སྐྱོད་ཅིག་མ་བརྒྱབ་ན། ང་ཚོའི་ལས་ཐང་གཅིག་པོ་ནས་འགན་རྒྱ་དམག་གིས་རྒྱབ་ནས་འགན་རྒྱ་མི་ལ་སྐད་ཐོག་ག་ཡ་བྱེད་དུ་གོ་ལག་ལག་ཆ་ག་ལ་གང་འཚམ་ཅིག་སྤྲད་པ་ཡིན་ན་ཐུགས་བསམ་མ། ཡིན་ན་ཨ་ནི་ང་ལྷ་སར་འགྲོ་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་གྱི། ད་ལྟ་ན་མགོན་པོ་བཀྲ་ཤིས་ཀྱིས་ཕ་གིར་ཆུ་བོ་སྒང་དྲུག་གི་སྒྲིག་འཛུགས་འདྲ་པོ་བཙུགས་ནས་མགོན་པོ་ཁྱེད་རང་ཚོ་ཧ་གོ་གི་རེད་བ། བཙུགས་ནས་ཐབས་ཤེས་འདྲ་པོ་གང་ཡོང་ཡོང་བྱས་ནས་དེང་སང་དྲག་རུ་འགྲོ་ཡོད་རེད། ད་ཡང་སྒོས་ཁྱེད་རང་ཉིད་དུ་འགྲོ་ནས་གི་ཨ་ནི་ཁྱེད་རང་ཚོ་ཚང་མ་ཧུར་ཐག་འབུ་ཐག་བྱས། ཁྱེད་རང་ཉིད་གསང་བའི་སྒྲིག་འཛུགས་ཀྱི་གསང་བའི་ལས་ཀའི་ཁུར་ཕ་གིར་བསྡད། མགོན་པོ་བཀྲ་ཤིས་མདུན་ལ་ཐོན་ཡ་བོད་གཞུང་དང་འབྲེལ་བ་བྱེད་ཡ་གང་ག་དེ་མགོན་པོ་བཀྲ་ཤིས་བྱེད་ཀྱི་རེད། ཁྱེད་རང་ཉིད་ཀྱིས་ཁྱེད་རང་ཉིད་ཀྱི་ལས་འགན་དེ་ཁུར་ནས་བསྡད་དུས་མགོན་པོ་བཀྲ་ཤིས་ལས་འགན་ཆ་ཚང་ཁུར་ཡོང་གི་རེད། ཁྱེད་རང་ཉིད་མགོན་པོ་བཀྲ་ཤིས་དང་ཕ་ལྷ་མགྲོན་གཉེར་ཆེན་པོ་གཉིས་དེ་གཏུགས་ནས་དེ་མིན་སུ་གང་གཏུགས་དགོས་ཀྱི་མ་རེད། བཀའ་དེ་གནང་གི་རེད། ད་དེ་འདྲའི་བྱས་ན་ང་ཕལ་ཆེར་ཅིག་འགྲིག་གི་མེད་འགྲོ་ཟེར་སོང་། ད་མགོན་པོ་བཀྲ་ཤིས་གཏུགས། མགོན་པོ་བཀྲ་ཤིས་ཕ་ལྷ་མགྲོན་གཉེར་ཆེན་པོ་གཏུགས། དེ་འདྲའི་བྱེད་ཀྱི་ཡོད་ན། ད་ཅིག་འགྲིག་གི་མེད་འགྲོ། ང་སོང་ན་ལྟ་གི་ཡིན་ཟེར་ལབ་ཡིན། དེ་ཅིག་ཕར་ཕྱིན་མེད། ཡང་སང་ཉིན་ང་ཤོག་གསུངས་སོང་། ང་ཕྱིན་མེད། ད་ཁྱོད་ཡིན་གཅིག་མིན་གཅིག་ཁས་ལེན་ཤོག་ད་འགྲོ་རན་ས་ཐུག་རེད། མགྱོགས་པོ་བྱས་ན་མ་གཏོགས་ང་ཚོས་གྲ་སྒྲིག་མགྱོགས་པོ་བྱེད་དགོས་ཀྱི་རེད་ཅེས་པ་ནི་དེ་ཁྱོད་ཁས་ལེན་བྱེད་ཤོག་གསུངས་གི་འདུག་ད་ཁྱོད་རོགས་པ་འདྲ་པོ་སུ་དགའ་ན་ཁྱོད་རེ་བཏང་ས། རོགས་པ་དེ་སུ་བཏང་ན་ཁྱད་ཅིག་མེད་ཟེར་ལབ་ཡིན་དུས་ག་འདི་རོགས་པ་ཐང་ཐང་ཅིག་ང་ལ་བཏང་དགོས་ཀྱི་རེད་མ་གཏོགས་གཞན་ཅིག་གིས་ངོ་གཉིས་ནི་མི་གཉིས་གཅིག་པོ་ཅིག་ཡིན་དུས་གཅིག་གཅིག་ན་ནས་པ་བྱུང་ན་གཅིག་དེ་ཐང་པོ་ཅིག་མེད་ན་ཁག་པོ་རེད་ཟེར་དུས། ད་ཁྱོད་རང་བློ་གསལ་ཁྱེད་རང་གཉིས་འཆམ་པོ་ཡོད་ས་རེད། ཁྱེད་གཉིས་ཉེ་དུས་ཡ་སྟེང་འོག་འདྲ་པོ་ཅིག་ཟེར་བསྡད་འདུག་ཨ་ནི་སྟག་རི་ལ་དེ་ཚོ་བལྟས་པ་ཡིན་ན། སྟག་རི་ཡག་ག་གཅིག་དེ་ཁྱེད་རང་རེད། ཡག་ཤོས་ཁྱེད་རང་རེད། གཉིས་པ་དེ་འབའ་པ་ལྕང་ར་བཀྲ་ཤིས་ཟེར་མཁན་དེ་རེད། ཁོ་རེད། ཁྱེད་རང་གཉིས་དེ་མ་རྩ་འདྲ་པོ་བཟོ་ནས་འགོ་དགོས་ཀྱི་རེད། དེ་བྱས་ཏེ་བློ་ཚད་དེ་ཁྱེད་རང་གི་ཁྲིད། ཨ་ནི་ཚེ་དབང་རྡོ་རྗེ་ཟེར་མཁན་གྱི་དེ་ད་ལྟ་ངས་རྒྱ་སྐད་བཤད་ཟེར་མཁན་དེ་ཁོའི་མཉམ་པོ་བཏང་། ཨ་ནི་དབང་འདུས་དཔོན་གཡོག་གཉིས་ཀྱིས་སྟག་རི་ཤེས་ཀྱི་ཡོད་མ་རེད། སྟག་རི་ཤེས་མ་སོང་ལོ། ག་ཚོད་སློབ་སྦྱོང་བྱས་ན་ཡག་པོ་ཤེས་མ་སོང་། ཨ་ནི་ཁོ་གཉིས་གཉིས་ལ་ད་ནས་བཟུང་ནས་འཇབ་དམག་གི་སྒྲིག་འཛུགས་སློབ་སྦྱོང་བཟོ་ཡག་དེ་དང་འཇབ་དམག་རྒྱག་ཡག་དེ་དེ་འདྲའི་འཆར་གཞི་བཟོ་ཡག་དེ། ཟེར་བའི་འདྲ་ཚོ་དེ་མ་གཏོགས་ཏ་རིག་བཏང་ཡ་ཁོ་གཉིས་ཀྱིས་ད་ཡོང་གི་མི་འདུག་དེ་བྱས་ཏེ་དེ་རིང་ནས་བཟུང་ནས་སློབ་སྦྱོང་དེ་གའི་གྲ་སྒྲིག་བྱེད་ཡ་ཚང་མ་དེ་འགྲོ་སྟངས་དེ་དང་གྲ་སྒྲིག་དེ་ལོགས་ཀ་བཟོ་ཡ་དེ་འདྲ་ཡིན། ཁྱོད་ཡིན་གཅིག་མིན་གཅིག་ཁས་ལེན་བྱས་སོང་། དེ་ནས་ངའི་རོགས་པ་ལ་སྐད་ཆ་བཤད་རོགས་བྱོས་ཟེར། ངའི་ཕར་འགྲོ་ནས་རོགས་པ་ལ་ཡང་ང་གཉིས་དེ་འདྲ་ལབ་གི་འདུག་ད་གང་བྱས་ཟེར། ད་ཇོ་བོ་རིན་པོ་བོད་ནས་ང་གཉིས་འཇུ་མ་ཡོང་ཟེར་གི་འདུག་སྡེ་པ་གཞུང་རྩིས་སྤྲད་གི་རེད་ད་ཟེར་གི་འདུག་ཁོ་རང་ཚོ་གཅིག་མ་འདྲེས་ནས་ང་གཉིས་རྩིས་སྤྲད་བཤད་གི་ད་ཟེར་གི་འདུག་སྐུ་དྲག་གིས། ད་ཨོ་ཙི་མོ་ཡང་མགོན་པོ་བཀྲ་ཤིས་ལ་གཏུགས་ནས་མ་གཏོགས་ཅིག་ང་གཉིས་སྐུ་དྲག་ལ་གཏུགས་དགོས་ཡ་ནི་མི་འདུག་ཨ་ནི་ཕ་ལྷ་མགྲོན་གཉེར་ཆེན་པོས་གཏུགས་ཤོག་ཟེར་ན་གཏུགས་ཟེར་ཡ་ཅིག་རེད་ཤག་མ་གཏོགས་གཞན་གཏུགས་དགོས་ཡ་ནི་གང་མི་འདུག་གང་བྱས་ན་ད་གང་བྱས་ཟེར་ལ། ང་གཉིས་བསམ་བློ་བཏང་ཟེར། དེ་ནས་སྟག་འཚེར་རིན་པོ་ཆེ་ཨ་ད་རེད་ང་གཉིས་གཉིས་འདི། ཉི་མ་གཅིག་ལ་ཤོག་ཟེར། ང་ཚོ་དགེ་རྒན་ནང་གི་གྲྭ་བ་དེ་རེད་དེ་ཤག་ཁོ་ལས་ཟེར་སྟག་འཚེར་རིན་པོ་ཆེ་གཉིས་ཀྱི་དེ་ཆ་ཚང་། ད་ང་གཉིས་ཀྱི་བ་ཁས་ལེན་འདྲ་པོ་བྱས་འགྲོ་ཡ་བྱས། ཨ་ནི་ཁོ་ཚོ་ཁམས་ལ་བཏང་ཡ་ང་གཉིས་དབུས་ལ་བཏང་ཡ་ད་འཆར་གཞི་ཆ་ཚང་དེ་ནས་བཟོས་པ་རེད། འོ་དེ་བཟོས་ནས་ཀྱི་ད་ང་ཚོ་གྲ་སྒྲིག་འདྲ་པོ་བཟོ་བྱས་སློབ་སྦྱོང་འདྲ་པོ་དབྱེ་བ་བྱེད་ཡ་འདྲ་པོ་དེ་ཚོ་བྱས་གང་ག་བྱས་ད་ལྟ་འདྲ་པོ་བཟོས། ཕ་གི་དེ་གུ་རུ་གཉིས་བཟོས། གུ་རུ་དང་པོ་ང་གཉིས་རེད། དང་པོ་ང་གཉིས་གཡུག་ནས་ཀྱི་ཁོ་ཚོ་མར་གཡུག་ཡ་བྱས། ང་ཚོ་གནམ་གྲུ་གཅིག་གི་ནང་ང་ཚོ་སློབ་སྦྱོང་གང་ག་ཚར་སོང་། སློབ་སྦྱོང་ཚར་ནས་ཀྱི་ང་ཚོ་བོད་ལ་འགྲོ་ཆེད་བྱས་ནས་ད་ག་སོ་གོ་ཊེ་སི་ཊི་བྱས་ནས་ང་རང་ཚོ་རང་རང་སོ་སོའི་ཁུར་ཡག་གི་མེ་མདའ་གོ་ལག་ཡོད་རེད་བ། རེད། དེ་ཊེ་སི་ཊི་བྱས་ཉིན་ཀ་དེ་ལ། ང་ཚོའི་རོགས་པ་གཅིག་གི་མེ་མདའ་རྐང་པ་གི་འདི་འདྲའི་འདྲ་པོ་སོང་ག་རེ་ཟེར་ནས་ཅི་བཟོས་ནས་ཕུ་སི་ཏོག་འདི་འདྲའི་བྱས་ནས་ཁོ་རང་གི་ཅིག་དགོས་དུས་སྒང་ལ་ལྕགས་ལ་མདའ་དེ་ཁ་ཕྱེ་ཤོག་ཁོ་རང་འདི་རྐང་པའི་མགོ་ཅིག་བཏགས་བཞག་རེད། ཡ། ད་ལྟ་མི་སྒེར་ཁང་ལ་འགྲོ་མཁན་གྱི་བཀྲ་ཤིས་འདི་མ་ཟད་ཚེ་དབང་རྡོ་རྗེ་ཟེར་མཁན། ཁོ་དེ་སྡེ་བ་ཆེ་ལ་ག་ཟེར་གྱི་རྐང་པའི་རྐང་སྟེགས་སྒང་ལ་བརྒྱབ་ནས་གཅོད་བཏང་བཞག་སོང་། ད་ཁོ་འགྲོ་ཐུབ་ཡ་མི་འདུག་ཨ་ནི་ཁོ་སྨན་ཁང་ལ་བཞག་ནས་ད་ཟླ་བ་གཅིག་ཙམ་བཞུགས་ནས་ཁོ་དྲག་ཡོང་དུས་ཨ་ནི་ཕར་གཞུག་གུ་གཡུག་ཡ་བྱས། ཨ་ནི་ང་ཚོ་ལྔ་དེ་མོ་ཊ་དེ་ག་གནམ་གྲུ་ནས་ཁྲིད་ནས་གི་ཤར་རྒྱག་ཡང་ཕར་ཕུད་པ་ན་གི་སུས་ཕུད་ཡོང་ཡོང་འདི་སྒང་ལ། བ་ད་ཤར་ཨིས་པ་ཀི་སི་ཐན་དེ་དུས་སྒང་ལ་ད་ཤེར་གོ་ར་ནི་ཐག་ཉེ་པོ་རེད་འདུག་དེང་སང་བལྟས་དེ་ན། དམག་ཆེན་གཉིས་པ་གི་སྔོན་མ། ག་ས་གོ་དམག་སྐབས་ལ་གྷ་རའུན་ཌི་དེ་འདྲ་འདུག་བ། གནམ་གྲུ་གྷ་རའུན་ཌི་མ་ཚང་མ་མ་རྩ་བཅད་དེ་འདུག་ཨ་མེ་རི་ཀའི་དམག་མི་500་600་ཅིག་སླེབས་བསྡད་ཤག་དེ་གྷ་རའུན་ཌི་ང་ཚོའི་ད་ང་ཚོའི་གྲ་སྒྲིག་གི་དོན་དག་གཅིག་པོ་རེད་ཤག 500 600་ཅིག་འོང་། དེ་བ་གྷ་རའུན་ཌི་དེ་སླེབས་བསྡད་འདུག་ཨ་ནི་ཁོ་ཚོས་གི་རྩྭ་དེ་ཚོ་ཡར་བཞག་ཕར་བཞག་ན་བཟོ་དེ་གྷ་རའུན་ཌི་ལ། ང་ཚོའི་གནམ་གྲུ་ཡར་འཕར་ནས་གནམ་གྲུ་མར་བབས་ཡོང་དུས་སྒང་ལ་དེ་བཟོ་དགོས་དགོས་ཁ་ས་མེ་བཏང་དུ་དགོས་ཀྱི་འདུག་ས་ནང་གི་ལྕགས་ཀྲིན་ནང་ལ་མེ་བླུགས་ནས་གི་མེ་བཏང་དུ་དགོས་ཀྱི་འདུག་གཞན་འཐུང་ཡོད་མ་རེད། གཞན་གློག་མི་འདུག་གློག་རྩ་ནས་མི་འདུག་བ། དེ་ལུང་པ་དེ་གློག་ཁྱོན་ནས་མི་འདུག་ས་སྟོང་པ་སྟོང་པ་ཅིག་ལ་ཨིས་ཊི་པ་ཀི་སི་ཐན་གི་ཕ་གི་ད་དེང་སང་བང་ལ་དེ་ཤི་ཤེར་གོ་ར་ནི་ཐག་ཉེ་པོ་ཅིག་རེད། དེ་ནས་ཕར་ཙི་ཙི་བ་ཅིག་འདུག་ཁུ་ཏི་ཏའི་དེ་ན་ཐག་ཉེ་པོ་རེད་ཤག་འོ་དེ་འདྲའི་ཆེད་ལ་མ་གཏོགས་ཡོང་བ་རེད། འོ་ད་དེ་ནས་ང་ཚོ་དེའི་བར་དུ་ཡོང་དུས་སྒང་ལ་ང་ཚོ་ད་བོད་ཟླ་8པ་གི་ཏ་རིག་15ཉིན་ག་ལ་ང་ཚོ་བོད་ལ་གཡུག་རྒྱུ་བྱས་ནས་བོད་ཟླ་8པའི་གི་ད་ག་རེ་1900 འདི་གི་ལོ་དེར། ག་ཟེར་དགོས་རེད། འདི། 50། 57གི། 57རེད། 57རེད། 57གི་རེད། 57རེད། 57རེད། 57གི་ཟླ་བ་8པ་གི་ཏ་རིག་15ཉིན་ག་དེ་ལ་ང་ཚོ་གཡུག་ཡག་བྱས། ང་ཚོ་གཡུག་ཡག་བྱས་ནས་གི་གནམ་གྲུ་དེ་ཡོང་དུས་སྒང་ལ་ང་ཚོ་གནམ་ལ་ཁུར་ནས་འགྲོ་སོང་། ང་ཚོ་མི་ལྔ་དེ་གནམ་གྲུ་གཅིག་གི་ཁུར་ནས་གཅིག་འགྲོ་དུས་སྒང་ལ་དེ་ནས་པ་དང་པོ་དེ་ང་གཉིས་མ་གཡུག་པ་ཁོ་ཚོ་གཡུག་ཆོག་གི་མི་འདུག་ང་གཉིས་གཡུག་མ་ཐུབ་ན་ཁོ་ཚོ་གཡུག་ཆོག་གི་མི་འདུག་གུ་རུ་དང་པོ་དེ་ང་གཉིས་རེད་དེ་འདུག་དེ་བྱས། ཅིག་འགྲོ་དུས་སྒང་ལ་ལྷ་ས་དེ་ད་ལྟ་བོད་དེ་གང་ག་དེ་མ་དྲན་པ་གི་ང་གཉིས་གཡུག་ས་དངོས་གནས་དྲང་གནས་དེ་བསམ་ཡས་ལ་ད་ལྟ་ལྷོ་ཁ་ལ་བསམ་ཡས་ཟེར་ས་ཅིག་ཡོད་རེད་བ་ལ། འོ་དེ་ཐག་ཉེ་པོ་ཅིག་རྫ་རོང་དེ་རེད་འདུག་དང་པོ་དེ་རེད་འདུག་གཉིས་པ་དེ་མ་ཟེར་ཟངས་རི། གཉིས་པ་དེ་ཕ་གི་དེ་བ་ཆོས་འཁོར་རྒྱལ་དེ་བ་ཅིག་རེད་ཤག་དང་པོ་གཉིས་པ་གཉིས་དེ་ང་གཉིས་བྲག་རྫོང་གཉིས་ཆ་དེ་ཁོ་ཚོ་དེ་ནས་མ་གཡུག་ནས་དེ་གཡུག་ཐུབ་པས། གཉིས་ཆ་དེ་བ་དྲན་པས་གང་ནས་གཡུག་ཐུབ་མ་སོང་། དེ་ནས་གནམ་གྲུ་དེ་ཕར་ཕུད་ཞང་དེ་བ་ཅིག་ཕུད་ཞང་ལ་ཚུར་སྐོར་ར་བརྒྱབ་ནས་ཤག་ཤག་ཡང་འཇོག་ང་ཚོ་དེ་ཚོས་ཕ་རི་རྒྱ་གར་གྱི་ས་རིས་དེ་ཚེ་རིང་15མགོ་ནས་མར་འབྲུག་པའི་མགོ་དེ་མར་སླེབས་ཡོང་གི་འདུག་ཡི་གེ་བཀའ་བློན་སྦུག་དེ་ཚོ་འདི་ནས་མར་ལྟ་ནས་དེ་བཀའ་བློན་སྦུག་མཐོང་དེ་གི་ངའི་གནམ་གྲུ་ནས་མར་འདི་ནས་ལྟ་ནས་ཡར་འགྲོ་དེ་གཡོན་པ་ཤོག་མཐོང་གི་མར་འོང་དེ་གི་གཡས་པ་ཤོག་མཐོང་གི་འདུག་འོ་དེ་ནས་མར་བབས་ནས་ཡང་བང་ལ་དེ་ཤི་ལ་མར་བབས་བཞག་མར་ཡོང་དགོས་བྱུང་སོང་། གཡུག་ཐུབ་མ་སོང་། ཨ་ནི་ཟླ་བ་8པ་གི་དེ་ཉིན་ཀ་ད་དེ་ག་རེད། བདུན་པའི་ཏ་རིག་20ཉིན་ཀ་དེ་ལ་ཡང་ང་ཚོ་ཉི་མ་ཁ་ཤས་ཅིག་བསྡད་ནས་ཏ་རིག་20ཉིན་ཀ་དེ་ང་ཚོ་ཕར་གཡུག་ག་ཕྱིན་པ་རེད། 20ཉིན་ཀ་ཏག་ཏག་རེད། ང་ཚོ་20ཉིན་ཀ་ཕར་གཡུག་མར་འགྲོ་དུས་20ཡིན་ང་ཚོ། འོ་20ཉིན་ཀ་དེ་ང་གཉིས་ལབ་གི་དེ་ཡ་20ཉིན་ཀ་ལ་ཁོ་ཚོ་ཚོ་ཕར་ཐོན་པ་ཡིན། 20ཉིན་ཀ་མར་ས་ལ་གཡུག་སོང་བ་ཟེར་ལབ་ནས་རྩེད་མོ་རྩེ་གི་རེད། འོ་དེ་བྱས་དུས་ཏ་རིག་20ཉིན་ཀ་ཡང་འཇོག་ང་ཚོ་བོད་ཀྱི་ཟླ་བ་རེད་ད། བོད་ཟླ་གི་ཟླ་བ་བདུན་པའི་གི་ཏ་རིག་འདི། བདུན་པ། 20། ཁ་སང་བོད་ཟླ་ཟླ་བ་8པའི་གི་ཏ་རིག་20དེ་ལ་ཡང་ང་ཚོ་བོད་ལ་གཡུགས་སོང་། མྱ་ངན་འདས། དེ་ཉིན་ཀ་དེ་ནས་ཡིན་ན་བོད་པ་ཁི་ལི་ཡར་རེད། ང་ཚོ་མི་གེ་གཡུགས་སོང་ག་ས། ངུ་གཉིས་གཉིས་འདི་བསམ་ཡས་ལ་གཡུགས་སོང་། ད་ངུ་གཉིས་རོགས་པ་ཚོ་འདི་མར་གཡུག་ཡག་ལ་ཁམས་ལ་མར་ཁྱེར་ནས་འགྲོ་སོང་། ད་ལྟ་རྒྱ་སྟོང་དབང་འདུས་འདི་ཁོ་ཚོའི་གྲས་དེ་ཁམས་ལ་མར་གཡུག་ག་འགྲོ་སོང་སྟེ། ཁོ་ཚོ་ཡང་ཁམས་ལ་གནམ་གཤིས་སྡུག་པོ་བསྟན་ནས་གི་གཡུག་མ་ཐུབ་ནས་ཚུར་ལོག་དགོས་བྱུང་། ཡང་ཚུར་ལོག་བཞག་ངུ་གཉིས་དེ་གཡུགས་སོང་། ཐང་ལ་གཡུག་ནས་གི་ག་རེ་ཟེར་དགོས་རེད། ད་བསམ་ཡས་ལ་གཡུག་ཨ་ནི་བསམ་ཡས་ལ་བྱས། ས་ལ་ད་ཡོད་དེ་བོད་ལ་རླུང་ཤུགས་ཆེན་པོ་ན་དེ་འདྲ་དང་པོ་ཅིག་དཀའ་ངལ་འདྲ་བོ་འགའ་ཅན་འཕྲད་སོང་དུས། གང་ལྟར་ང་གཉིས་ས་ལ་ཅིག་བདེ་པོ་ལས་ནས་གཉིད་འདི་སྐྱོན་ག་གེ་མ་བྱུང་། ཨ་ནི་ཅིག་ཅ་ལག་དེ་ཚོ་དོང་གི་ནང་ལ་མར་སྦས། ཉི་གདུགས་དེ་ཚོ་གང་ག་དེ་ཅིག་མེ་དོང་ལ་སྦས་ཐུབ་ཚང་མ་མར་སྦས། དེ་དགོང་དག་དེ་མེ་སྲེག་བཏང་ཐུབ་ཀྱི་མི་འདུག་ཅིག་མེ་བཏང་དེ་ན་མི་ནང་དུ་མཐོང་མི་གེ་དགྲ་རྫོང་ལ་ལྟ་ངན་ནས་ནི་མཐོང་གི་རེད་བ་ལ། བྱས་ནས་ཚང་མ་ས་འོག་མར་སྦས་ཏེ་དོང་བདུན་ཡིན་ན་བརྒྱད་ཡིན་ན་ཅིག་དེ་རི་ལ་ཡར་བསྐོར་ནས་རི་ལ་སྦས། ཨ་ནི་ང་གཉིས་རི་ལ་ཡང་རྒྱག་འགྲོ་ན་ནང་གསལ་ཉི་མ་ཤར་འོང་དུས་ང་གཉིས་རི་མགོ་ལ་སླེབས་ཐུབ་ཅིག་འདིའི་འོག་ལ་མི་རོགས་ཅིག་ཉལ་ཟེར་སུ་ཅིག་ སུ་གང་ཡོད་མ་རེད། ང་གཉིས་ཀ་སུ་གང་ཡོད་མ་རེད། ག་གེ་ཡོད་མ་རེད། སུ་གང་ཧ་གོ་གི་ཡོད་མ་རེད། འོ་དེ་དེ་བྱས་ནས་ང་གཉིས་དེ་ཡོད་པ་རེད། ད་དེ་ཡོད་ནས་གི་ཨ་ནི་ང་གཉིས་ག་རེ་ཟེར་དགོས་རེད། གནམ་གྲུ་ང་གཉིས་ལྷ་ས་ཤར་ཕྱོགས་ལ་ལྷ་ས་ལ་མ་འགྲོ་ཟེར། ཟླ་བ་གཅིག་ཙམ་ལྷ་ས་ལ་མ་འགྲོ་ཟེར་གི་འདུག་ག་རེ་ཟེར་ན་ཁོ་ཚོ་གནམ་གྲུ་ཡོང་མདོག་དེ་འདྲ་བསྒྲགས་ནས་དེ་འདྲའི་གོ་ན་ཁོ་ཚོས་བལྟས་ཚེ་དོགས་པ་ཟ་གི་རེད་བསམ་པ་རེད་བ། ངས་གཅིན་པ་བཏང་། ཟླ་བ་གཅིག་ཙམ་ཞིག་མ་བསྡད། ཟླ་བ་གཅིག་ཙམ་བོད་ལ་མ་འགྲོ་ནས་གི་ད་དུ་བ་གྲོང་གསེབ་དུ་བ་ག་ས་ག་ལ་ཡིན་ན་བསྡད་ཤོག་ཟེར། ག་རེ་རེད་ཟེར་ན་རྒྱ་མིའི་དོགས་པ་ན་ས་གནམ་གྲུ་ཡོང་བ་དེ་འདྲའི་ཅི་ལྟར་བྱས་པ་ཡིན་ན། ཡང་ལྷ་ས་དུ་བ་བཙལ་ཡ་ན་སོགས་པ་བྱས་ཏེ་མིའི་རྩ་ལ་ལྟ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ་ལ། དེ་འདྲའི་གི་དོགས་པ་རེད། ད་ཁོ་གསང་བའི་ལས་སུ་ཁོང་གི་ཅིག་དྲི་ཚིག་འུ་ཚུགས་སོན་འདྲ་བོ་བྱས་ན། ང་གཉིས་ཕ་ཟླ་བ་གཅིག་ཙམ་ཅིག་ང་གཉིས་གྲོང་གསེབ་ལ་འཁྱམས་ཏེ། ཨ་ནི་དེའི་བར་ལ་ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་གནས་སྐོར་ཡོང་མཁན་དེ་འདྲ་ཐུག་སོང་ང་གཉིས་ལ། མི་དཔེ་དེ་ང་གཉིས་གཉིས་ཀྱི་རོགས་པ་དེ་འདྲ་བའི་རྩེ་གྲ་དེ་འདྲ་ཐུག་སོང་། དེའི་ནང་ལ་མི་གཉིས་ང་ཚོའི་ཀ་ནམ་སྦུག་ལ་ང་ཚོའི་མཉམ་པོ་ལ་བསྡད་དེ་ངས་ང་རང་ཚོ་གཅིག་གི་མགོ་ལ་གའུ་བཞག་ནས་མནའ་བཅད་བྱེད་མཁན་དེ་འདྲ་བའི་ཕ་ཡུལ་གཅིག་པ་གཅིག་གཉིས་འདུག་ཁོ་ཚོའི་གྲས་དེ་གནས་སྐོར་ཡོང་ལ་གནས་སྐོར་དུ་ཐུག་སོང་། ང་ཚོས་སྐད་ཆ་འདྲ་པོ་བྱས། ཨ་ནི་ང་ཚོ་མི་གཅིག་གང་ག་གི་ང་གཉིས་དེ་སླེབས་འདུག་ཟེར་ནས་སུ་གཅིག་ལ་མ་ལབ་ཟེར་ནས་ཡང་གཅིག་ང་ཚོ་ཁམས་པའི་ལུགས་སྲོལ་བྱས་ནས་གི་གའུ་དེ་ཚོ་མགོ་ལ་བཞག་ཁོ་ཚོ་མ་འགྲོ་གོང་ལ། སྐད་ཆ་བྱས། ཨ་ནི་ཕར་ཁོ་ཚོའི་ནང་གི་མི་རྒན་པ་གཅིག་ཡོད་དེ་ནི་དྲག་ག་ནོ་ཅིག་ཁོ་ལ་ལབ་ཤོག་ཟེར། ཁོ་ལ་ཕར་འགྲོ་ན་དགོང་མོ་དྲག་གི་ཚོ་འགྲོ་ཤོག་ང་གཉིས་དེ་སླེབས་དེ་ཡོད་ཟེར་ད། ཡིན་ན་ང་གཉིས་གཏུག་ཡག་གི་དུས་ཚོད་ཚེས་གྲངས་འདི་འདྲ་ཅིག་ལ་ཨ་ནི་ཁྱེད་རང་གཏུག་ག་ཤོག་ཟེར་ནས་ནི། ང་ཚོས་དུས་ཚོད་ཚེས་གྲངས་ཏག་ཏག་བཟོས་ནས་གི་ཨ་ནི་དེ་གཏུག་ས་དེ་བསམ་ཡས་ཚ་ཆུ་ཁ་ཟེར་ནས་ཅིག་ཡོད་བ་བོད་ལ། འོ་ཁྱེད་རང་བསམ་ཡས་ཚ་ཆུ་ཁ་ཟེར་ས་ཅིག་འདུག་དེ་གའི་ལྷ་ས་གི་ཁ་ཐུག་དེ་རི་མགོ་ལ་བསམ་ཡས་ཚ་ཆུ་ཁ་ཟེར་ནས་ཚ་ཆུ་ཅིག་ཡོད་རེད། སྔོན་མ་བློན་པོ་མགར་བ་གི་རྒྱ་བཟའ་ཀོང་ཇོ་བཀང་བསྡད་ས་དེ་རེད་ཟེར་ཡ་ཅིག་ཡོད་རེད། བསམ་ཡས་ཚ་ཆུ་ཟེར། འོ་དེ་ཤོག་ཟེར། ང་གཉིས་བསམ་ཡས་ཚ་ཆུ་ཁ་སླེབས་འོང་ཟེར། དེ་དུས་ཚོད་འགྲོ་གི་ཏག་ཏག་བཟོས། ང་ཚོས་འོ་དོ་ཟེར་བྱས། ཨ་ནི་དེ་འདྲ་བྱས་ནས་ཁོ་ཕ་ཁོ་ཚོ་ཕར་ཕྱིན། ང་གཉིས་དེ་ནས་འཕན་པོ་དུ་ག་ས་ག་ཨ་ནི་ཞང་ནས་གནམ་གྲུ་ཐང་ལ་གནམ་གྲུ་ག་འདྲ་འདུག་ར་ད་ག་འདྲ་འདུག་དེ་ཚོའི་གནམ་གྲུ་གི་སྐོར་ལ་ལྟ་ཡག་དེ་ཚོ་ད་ཇི་ལྟར་ཇི་ལྟ་དགོས་ཡག་གི་གནས་ཚུལ་མང་། ང་གཉིས་ཀྱིས་བཟོ་དགོས་ཡ་དེ་རྗེས་གང་ག་ང་རང་གཉིས་ཀྱིས་ཞུ་ལོ་ཞུ་ལོ་ཞུ་ལོ་གང་ག་བཟོས། འོ་ཐུགས་སུ་ཆེ་བས་དེ་ནས་བཟོས་ནས་ང་གཉིས་དུ་བ་ནས་ཕར་འགྲོ་དུས་སྒང་ལ་ཨ་མི་རི་ཀ་གི་ག་རེ་བསྐུར་སོང་ཟེར་ནས་ང་གཉིས་ལ་བོད་པའི་རྡོ་ཚད་100། མི་རེ་ལ་རྡོ་ཚད་100རེ། རྒྱ་མིའི་སྒོར་མོ་གྲངས་ཡས་100རེ། འོ་ཚོད་བསྐུར་བྱུང་། ང་གཉིས་ལ་བསྐུར་ཡག་དེ་ཨ་མི་རི་ཀས་བསྐུར་བ་དེ་མ་གཏོགས། ཁ་ཤས་ཟེར་གི་རེད། གསེར་བསྐུར་ཡོད་རེད། དངུལ་བསྐུར་ཡོད་རེད་ཟེར། པད་ཤག་དམར་པོ་ཅིག་བསྐུར་ཡོད་མ་རེད། ཨ་མི་རི་ཀས་ག་རེ་རེད་ཟེར་ན་པད་ཤག་ག་ཚོད་དགོས་ན་ཁྱེད་རང་ཚོ། ཁྱེད་རང་གཉིས་ལ་ཞུ་གུ་མགོན་པོ་བཀྲ་ཤིས་བརྗོད་ནས་ཡར་ཞུས་དེ། ཕ་རོལ་འགྲོ་ཉེན་ཆེན་པོས་བརྗོད་ནས་མར་སྤྲད་གི་རེད་ཟེར་ལབ་ཡོད་རེད་ད། ང་གཉིས་ལ་བོད་ལ་སླེབས་དུས་ལག་ལ་པད་ཤག་སྤྲད་མཁན་ཡང་མི་འདུག་དེ་ཡིན་ན་ང་གཉིས་ལ་ཕར་བསྐུར་ཡག་དེ་ཨ་མི་རི་ཀས་གི་དུས་བསྐུར་བྱུང་། དེ་མ་གཏོགས་ང་གཉིས་འགྲོ་སོང་བཏང་ས་ནས་འདི་འདྲའི་སྐད་བསྐུར་མ་བྱུང་སྟེ། སྐབས་དེ་ལ་རྡོ་ཚད་100ཐམ་པ་དང་དང་ཡང་100ཐམ་པ་དེ་ཅིག་ཨོ་ཙི་འདྲ་པོ་འདུག་ང་གཉིས་རྟ་ཁྱེར་ཉོས་རྡོ་ཚད་100སྤྲད། ཨ་ནི་ང་ཚོ་ཕ་ཡུལ་གཅིག་པ་ཁོང་ཚོའི་རོགས་པ་དེ་ཚོས་བཟོས་ཙང་ནས་བུ་ལོན་འདྲ་པོ་དེ་འདྲ་ལེན། ཁོ་ཚོས་ཉོ་ཆ་རྒྱབ་ཡག་དེ་འདྲ་འདུག་གྲོང་གསེབ་ལ་བཙོང་ཡག་དེ་ཚོ་ང་གཉིས་ཉོས། གྲོང་གསེབ་ལ་ང་གཉིས་ཚོང་པ་འདྲ་ཡིན་མདོག་མདོག་བྱས། འཛམ་ཐང་ལ་གནས་སྐོར་བ་ཡིན་མདོག་མདོག་བྱས། འོ་དེ་འདྲའི་འདྲ་བཟོ་ནས་འགྲོ་གི་འགྲོ་གི་བྱས། ལས་ཀ་བྱེད་གི་བྱེད་གི་བྱས་ནས་འོ་ཐོག་སུ་འགྲོ་གི་རེད། དེ་ནས་ཞུ་གུ་མགོན་པོ་བཀྲ་ཤིས་ཐུག་མགོན་པོ་བཀྲ་ཤིས་ཐུག་ནས་གི། ང་ཚོས་དུས་ཚོད་བཟོས་པའི་ནང་གི་མགོན་པོ་བཀྲ་ཤིས་ཐུག་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་མགྲོན་གཉེར་ཆེན་པོ་ཐུག་ཡག་གི་དུས་ཚོད་བཟོས་བཞག་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་ང་གཉིས་ལ་ཡ། ན་ཕི་ལང་ཀ་ལ་ཡང་ཕ་ལ་མགྲོན་གཉེར་ཆེན་པོ་ཐུག་ག་ལ་ཡ་ཁྲིད་སོང་། ང་གཉིས་གྲྭ་ཆས་གོན། གྲྭ་པའི་ཆས་གོན་ནས། ཨ་ནི་གྲྭ་པ་ལ་དེ་དུས་ཀའི་དོགས་པ་ནི་གས་སོ་འོང་། གྲྭ་ཆས་གོན་ནས་མགྲོན་གཉེར་ཆེན་པོ། རྩ་ལ་ཐེངས་གཉིས་ཕྱིན། ཉི་མ་གཅིག་ལ་འགྲོ་དུས་ད་ཁྱེད་རང་གཉིས་སང་ཉིན་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་གི་ཡིན། ཁོ་མཇལ་ཁ་ཞུས་བཞག་ཡིན། ཁྱེད་རང་གཉིས་དྲག་གི་རེད། ག་རེ་བྱས་ནས་ཤོག་ཨ་ནི་ཁོ་མཇལ་ཁ་བཏང་དགོས་ཟེར་ལབ་ནས་དུས་ཚོད་གཅིག་བཟོས་ཡོད་རེད། དང་པོ་དེ་ཁོ་རང་ཐུག་ག་ཕྱིན་པ་རེད། གཉིས་པ་ཀ་དེ་ངོ་གཉིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡག་གི་དོན་དག་ལ་འཕྲད་རེད། ངོ་གཉིས་ནོར་བུ་གླིང་ག་སླེབས་ཚར་དུས་ད་དེ་རིང་ཁྱེད་གཉིས་མཇལ་ཁ་ཞུ་ཐུབ་ཡག་མི་འདུག་ཞུ་ཡག་མི་འདུག་ག་རེ་ཟེར་ན་ང་ཚོའི་དེ་བ་ནང་ལོགས་དུ་ཚང་མ་ལ་གནས་ཚུལ་འདྲ་པོ་ཆགས་ཡོང་གི་དེ་བྱས་ནས་ཁྱེད་གཉིས་མཇལ་ཁ་ཞུ་ཡག་མི་འདུག་ཟེར་ལབ་ནས་གང་ལྟར་ངོ་གཉིས་མཇལ་ཁ་བཏང་མ་སོང་། དེའི་སྐབས་ལ། མཇལ་ཁ་ཐག་མ་སོང་། སྐད་ཞུ་རྒྱུ་རག་མ་སོང་། མ་གཏོགས་ཨ་མི་རི་ཀ་གི་ཁྱེད་རང་གཉིས་མཇལ་ཁ་བཏང་གི་ཡིན་ན་ཞུས་ཤོག་གནས་ཚུལ་ག་རེ་ཡིན་ན་ཕ་ལ་མགྲོན་གཉེར་ཆེན་མོ་བརྒྱུད་ལ་ཡར་ཞུས་ཤོག་འོ་ད་དེ་འདྲས་བྱས་པ་རེད། དེ་ནས་ཚུར་ཨ་མི་རི་ཀ་གི་ད་ཅིག་གཙོ་བོ་ཆེ་ཤོས་འདྲ་པོ་དེ་ངོ་གཉིས་འབྲེལ་བ་བྱས་ས་གཙོ་བོ་བོད་གཞུང་བྱས། བོད་གཞུང་གི་ཞོར་ལ་ཨ་ནི་ད་ལྟ་མགོན་པོ་བཀྲ་ཤིས་ནས་གཙོས་པའི་ཁམས་པ་ཆོས་དགོངས་འགྲེལ་སྒྲིག་འཛུགས་ཀྱི་ཕ་གིར་བཙུགས་པ་རེད། དེའི་སྐབས་ལ་ད་ཀྱི་ངོ་ལོག་རྒྱག་མཁན་གྱི་སྒྲིག་འཛུགས་ཀྱི་བཙུགས་ཀྱི་ཡོད་རེད། དེ་མགོན་པོ་བཀྲ་ཤིས་ཀྱིས་འགོ་ཁྲིད་ཀྱི་ཡོད་རེད། སྡེ་པ་གཞུང་གིས་ཨ་ནི་ཆབ་སྲིད་ཀྱི་ལྟ་བའི་ཐོག་ལ་ག་རེ་གནང་གི་ཡོད་པ་དེ་བོད་གཞུང་གིས་གནང་གི་རེད། དེའི་ཐོག་ནས་ཚུར་ཨ་ནི་ལྟ་ཐོག་ནས་ཚུར་འབྲེལ་བ་བྱས་ཤོག་ཟེར། འོ་དེ་ནས་ངོ་གཉིས་ཀྱི་གནས་ཚུལ་དེ་རྒྱ་རྒྱུ་ཆེན་གང་ག་ཡར་ཞུས་ནས་ཀྱི་ངོ་གཉིས་འདི་འདྲ་འདི་འདྲ་འདི་འདྲ་ཡིན། ལོ་རྒྱུས་ཆ་ཚང་ཡར་ཞུས་དུས་སྒང་ལ་ཨ་ནི་ད་ག་ལེར་འབྲེལ་བ་བྱེད་ཀྱི་ཡིན་གསུངས་འདུག་ཁོ་ཚོས་ཅིག་འབྲེལ་བ་ཅིག་གང་ག་ལ་བཤད་ཕོད་ཡ་ཅིག་ནི་མེད་པ་འདྲ། ད་བཤད་ཕོད་མཁན་ཕོད་མཁན་དེ་ཁོ་རང་ཚོ་ནང་ལ་ག་ལ་གང་ཚ་ཅིག་སྒྲིག་འཛུགས་འདྲ་པོ་ག་རེ་ཡོད་ཡ་ཡིན་ན་ཁོ་ཚོས་ལྷག་པོ་གང་ཡང་མི་འདུག་ད་ཚང་མ་རྡོག་རྡོག་འདྲ་པོ་བཤད་བསྡད་ན། གལ་གཅིག་གཅིག་ལ་བློས་འཁེལ་པོ་བྱེད་དེ་གཅིག་གཅིག་ལ་དངོས་གནས་དྲང་གནས་ཆ་ཚང་འདྲ་པོ་གལ་མེད་པ་འདྲ། བྱས་འོང་དུས། དེ་ནས་གཞུང་འབྲེལ་བ་གནང་ཡག་གི་ཕ་ལྷ་མགྲོན་གཉེར་ཆེན་མོ་གཅིག་པོ་རེད་པ། རེད། ཕ་ལྷ་མགྲོན་གཉེར་ཆེན་མོ་གཅིག་པོ་རེད། དེ་མ་གཏོགས་ཅིག་གི་ངོ་གཉིས་འབྲེལ་བ་བྱས་ཤོག་ཟེར་ནས་ཁྱོན་ནས་གསུངས་པ་མ་རེད། ཨོ་ཌར་ཁྱོན་ནས་ཡོད་མ་རེད་དེ། སྤྱིར་བཏང་སྒྲིག་འཛུགས་ཐོག་ནས་བྱས་མ་ཆོག་རེད། དེ་རེད། དེ་ནས་ཡང་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཁྱེད་རང་གཉིས་མཇལ་ཁ་ལ་བཏང་པ་ཡིན་ན་ཨ་ནི་ཡར་ཞུས་ཤོག་ཡར་ཕྱིན་འགྲོ་ཤོག་གལ་སྲིད་མ་བཏང་པ་ཡིན་ན་ད་ག་རེ་མ་གཏོགས་བཏང་ན་འགྲོ་ཤོག་གསུངས་པ་འདུག་ཕ་ནས། བྱས་དུས་ངོ་གཉིས་དེ་འདྲའི་བཀའ་དེ་འདྲ་འཕྲོད་སོང་དེ་འདྲ་ཡིན་ཟེར་ཏེ་མཇལ་ཁ་བཏང་ཡག་བྱས་པ་རེད་དེ་ཚང་མ་ལ་ཅིག་བཏང་མ་སོང་། འོ་བྱས་ན་བཏང་ཐུབ་མ་སོང་། ད་ཁོ་རང་ཚོ་ནང་ལོགས་གནས་ཚུལ་འདྲ་པོ་ག་རེ་མ་འགྲིག་ཡིན་ན། གང་ལྟར་དེ་འདྲའི་བྱས་ནས་གང་ལ་1900 ག་རེ་གོ་ད་དེ་ངོ་གཉིས་ཕ་གིར་སླེབས་ནས་བཟུང་དེ་ནས་70 50 57ནས་སླེབས་ནས་བཟུང་དེ་ནས་བསྡད་བསྡད་རེད། ཟླ་བ་བདུན་དྲུག་བདུན་གྱི་ལ་ཨེ་ནི་ངོ་གཉིས་དེ་ཕར་ཚུར་ཤོག་གི་སྨིན་དྲུག་རྫ་རི་དེ་དང་ཕར་ཤོག་གི་ཁ་སང་དེ་འདི་དགེ་འཕེལ་དབུ་རྩེ་རེད་དང་སེ་ར་གཡས་སྐོར་རེད་དང་རི་དེ་འདྲའི་གི་མགོ་དང་བྲག་དེ་འདྲའི་གི་གསེང་དང་དེ་འདྲའི་མ་གཏོགས་ངོ་གཉིས་ལྷ་ས་གླིང་ལ་མ་འགྲོ་ཐུབ་ཡ་ཡོད་མ་རེད། མེད་ཡ་ག་རེ་ཟེར་ན་ལི་ཐང་པ་ཚོང་པ་གང་ག་ངོ་གཉིས་ངོ་ཤེས་བསྡད་ཀྱི་ཡོད་རེད་བ། ངོ་གཉིས་ངོ་ཤེས་པ་མང་པོ་ཡོད་རེད། ཨ་ནི་ངོ་གཉིས་ཕྱི་རྒྱལ་དུ་བ་ང་ཚོ་སྔོན་མ་སྒྲིག་འཛུགས་བཟོས་ཤག་ཕྱི་ལོགས་ཕྱིན་པ་དེ་ག་ལ་གང་ཚང་ཤེས་ཀྱི་ཡོད་རེད། དེ་འདྲ་ལ་བརྟེན་པའི་ངོ་གཉིས་མ་ཆོད་ནས་དོན་ཡང་ནུས་ཡོད་མ་རེད། ངོ་གཉིས་རྫ་སེང་རྩེ་སེང་གི་རྐྱང་རྐྱང་ལ་ཟླ་བ་དྲུག་བདུན་གྱི་ངོ་གཉིས་རི་སེང་བྲག་སེང་རྐྱང་རྐྱང་ལ་བསྡད་དེ། ལས་ཀ་བྱེད་ཀྱི་ཅིག་ཨ་ནི་ཐེངས་གཉིས་མ་འགྲོ་མ་ག་ས་མགྲོན་གཉེར་ཆེན་པོའི་སྐུ་མདུན་ལ་ནོར་བུ་གླིང་ག་ལ་ཐེངས་གཉིས་བཅར་རེད། མགོན་པོ་བཀྲ་ཤིས་ང་ཚོ་དེ་ཡང་སེ་ཡང་སེ་ཐུག་གི་ཡོད། ང་ཚོ་ཐུག་ཡག་གི་བརྡ་བཏང་ཡག་དེ་འདྲའི་ང་རང་ཚོ་ཐུག་ག་ཤོག་ཟེར་ཡག་དེ་ཡར་བརྡ་བཏང་ན་ཡང་མར་འགྲོ་གི་ཡོད། མར་བརྡ་བཏང་ན་ཡར་ཡོང་གི་རེད། ང་ཚོ་ཐུག་ས་དེ་འདྲའི་བཟོས་དྲན་བཟོས། འོ་དེ་འདྲ་བྱས་ཡོད། ཐེངས་ཁ་ཤས་ཐུག་སུ་ཐུག་ཨ་ནི་མགོན་པོ་བཀྲ་ཤིས་ག་ལྷ་ས་ལ་ཆོས་སྐུ་དགོངས་འགྲེལ་གྱི་སྒྲིག་འཛུགས་དེ་བཙུགས། དེ་རེད། ངོ་གཉིས་ག་ཤོ་ལོ་པ་འབྲེལ་བ་འདྲ་པོ་ཅི་ཐུབ་གང་ཐུབ་འདྲ་པོ་བྱས་པ་ཡིན། བོད་གཞུང་གི་ཐོག་ནས་ད་ཕ་ནས་ཚུར་ཨ་མི་རི་ཀ་ལབ་ཡག་ལ་ད་ཁྱོད་ཚོས་ག་རེའི་ཐོག་ནས་རྒྱ་མི་ལ་ངོ་ལོག་འདྲ་པོ་ག་རེའི་ཐོག་ནས་བྱེད་ཀྱི་རེད། འཆར་གཞི་འདྲ་པོ་ག་རེ་བཏིང་གི་རེད། བོད་གཞུང་གི་གསང་བ་དང་དྲག་པོ་དང་ཅིག་ཞི་བའི་གི་ཐོག་ནས་ཐབས་ལམ་འདྲ་པོ་ག་འདྲ་བྱས་ནས་བྱེད་ཀྱི་རེད། ང་ཚོས་རོགས་རམ་འདྲ་པོ་ག་རེའི་ཐོག་ལ་བྱེད་དགོས་ཀྱི་རེད། ད་མདོ་དོན་ད། ཞི་བའི་ཐོག་ནས་བྱས། དྲག་པོའི་ཐོག་ནས་བྱས། གསང་བའི་ཐོག་ནས་ད་དེ་ཞེ་དྲག་གསང་གསང་གི་ནང་ལ། ཁྱོད་ཚོ་ལས་འགུལ་འདྲ་པོ་ག་རེའི་ནང་ལ་བརྩམ་གི་རེད། ང་ཚོའི་རོགས་པ་འདྲ་པོ་ག་རེའི་ནང་བྱེད་དགོས་རེད། ཁྱོད་ཚོ་འཆར་གཞི་འདྲ་པོ་ག་རེ་འཆར་གཞི་འཁྱེར་ཤོག་ཟེར་གི་འདུག་བ་ད། ད་སྡེ་པ་གཞུང་གི་བོད་གཞུང་གི་ད་ནི་འབྲེལ་ཡོད་ཕ་ལྷ་ཆེན་པོ་མགྲོན་ཆེན་པོ་ཁོ་རང་ནས་གཙོས་བཟོས་པའི་གི་བོད་གཞུང་གི་ཐོག་ནས་ཡིན་ཟེར་ནི་གི་ད་འཆར་གཞི་སྣེ་གཅིག་ཀྱང་སྤྲད་ཡོད་མ་རེད། ད་དེ་རེད། ང་གཉིས་བརྒྱུད་ལ་སྤྲད་མ་སོང་། རྒྱ་ལོ་དོན་གྲུབ་བརྒྱུད་ལ་སྤྲད་ཡོད་ས་མ་རེད། ད་ཞུ་གུ་བཤད་དེ་དེ་སྒང་ལ་གང་ལྟར་ཨ་མི་རི་ཀ་ལ་ང་ཚོ་ཅིག་རྒྱ་མི་ལ་ཞེ་དྲག་གསང་གསང་གི་ཐོག་ནས་འཐབ་འཛིང་ཅིག་འཐབ་འཛིང་འདྲ་པོ་ང་ཚོ་ཅིག་ངོ་ལོག་འདྲ་པོ་དེའི་ཐོག་ནས་བྱེད་ཀྱི་ཡིན། འདི་འདྲའི་ཆེད་ཐོག་ནས་ཁྱོད་རང་ཚོ་གི་འབད་བརྩོན་བྱས་ནས་རོགས་པ་བྱེད་རོགས་བྱོས་ཟེར་མཁན་ཅིག་ང་གཉིས་བརྒྱུད་ལ་ག་བཏང་མ་སོང་། རྒྱ་ལོ་དོན་གྲུབ་བརྒྱུད་ལ་ཡང་གས་བཏང་ཡོད་ཚོད་གས་མི་འདུག་དེ་བྱས་དེ་སྒང་ལ་ང་ཚོའི་དེ་སླེབས་སླེབས་བར་དུ་ལ། ག་གལ་ཆེ་ཞུ་གི་འདི་ནས་སྔོན་མ་སྔོན་མ་དེ་བར་གྱི་ལ་རྒྱ་དང་པོ་དེ་བར་ཡང་འོང་དུས་སྒང་ལ་ཅིག་འབྲེལ་བ་འདྲ་པོ་ག་རེ་བྱས་ཡོད་ན་མི་ཤེས། 50ཐམ་པའི་སྔོན་ལ། འོ་དེ་ནས་ཡང་འདས་ལས་ཚར་དེ་59ཞུ་གུ་དེ་བར་ནས་དེ་ནས་ག་རེ་མེད་བཟོས་ཡོད་ན་དེ་བར་དེ་ལ་པ་ར་ལ་གས་གས་ང་ཚོས་བརྗོད་ནས། ང་ཚོ་ཅིག་མི་སེར་གྱི་ཚང་མ་ཡང་མེད་ངོ་ལོག་འདྲ་པོ་རྒྱག་ཅིག་བྱས་ཏེ་གཞུང་གི་ཐོག་ནས་འདི་འདྲ་ཅིག་བྱས་ཁ་འདི་འདྲ་ཅིག་བྱས་ནས་ཅིག་བཟོས་ཏེ་སང་སང་ཅིག་ང་ཚོའི་རྩ་ནས་རྩ་ནས་ཡོད་མ་རེད། མཐའ་མ་འདྲ་དུ་འུ་ཐུག་ནས་ད་བྱས་འོང་ཡ་གས་མི་འདུག་ ཨ་ནི་རྒྱ་མི་ནི་ཚར་ཚར་དང་རེ་དང་རེ་དང་རེ་ཡོང་གི་འདུག་རྒྱ་གར་གཞུང་ནི་དཔའ་དུ་གཞན་རེ་གཞན་རེ་གཞན་རེ་འདྲ་པོ་འོང་དུས་སྒང་ལ་དེ་ཅི་ད་ཅི་གཅིག་ལ་སྐྲག་སྡོད་དགོས་ངེས་ཀྱི་ཁོ་རང་ཚང་ནང་ཚ་ཅི་གཅིག་ལ་ཞེད་སྡོད་དགོས་ངེས་ཀྱི་ཆགས་ཚར་ཤག་ཨ་ནི་ཉི་མ་གཅིག་ལ་ད་འབྲོམ་སྟོན་ཆེན་པོ་མོ་གཉིས་ལ་གཏུག་ནུས་གི་མི་འདུག་དགའ་ཆེན་དགོས་དུས། མོ་གཉིས་གཏུག་ག་ཡོང་གི་ཡིན་ཟེར་དུས་གང་ད་ང་གཉིས་ང་གཏུག་འོང་མ་དགོས། ནོར་བུ་གླིང་ག་ལ་ཡང་མ་ཡོང་རོགས་བྱོས། གཏུག་ག་མ་ཡོང་། ཨ་ནི་མི་སྒེར་ཤོ་ལོག་དེ་ལ་མགྲོན་ཚབ་ཀྱི་ཕོ་ཕྲུག་བ་ཅིག་གིས་དེ་འདྲའི་རྩེ་སྒྲུང་བྱོས་འདུག་སྔོན་མ་ག་རེ་རེད་རྨ་ཆུ་རེད་ཟེར། ད་དེ་མིང་དེ་ངས་བློ་བཟང་ག་རེ་ཅིག་ཟེར་གི་འདུག་ད་བྱས་པའི་ཅིག་གི་མི་ཅིག་འདུག་སྐལ་བཟང་ཟེར་མཁན་དེ་མ་རེད། ཨའོ་སྐལ་བཟང་ཟེར། རྨ་ཆུ་སྐལ་བཟང་། རྨ་ཆུ་སྐལ་བཟང་ཟེར་མཁན་དེ་རེད། རྨ་ཆུ་སྐལ་བཟང་ཟེར་མཁན་ཅིག་ཕོ་ཕྲུག་བ་ཡིན་ནི་ཅིག་རེད་ཟེར་མཁན་ཅིག་གི་སྐལ་བཟང་ཟེར་འདུག་ངེས་ཀྱི་འདུག་ཨོ་དེ་ལས་གཏུག་ནི་མ་གཏོགས་གཞན་ཅིག་གི་གཞན་ཁོ་རང་རྩ་ལ་ཡོང་ཡང་ཡོང་བཅུག་གི་མི་འདུག་བྱས་ཙང་ནོར་བུ་གླིང་ག་ལ་ཡོང་བཅུག་མེད་དེ་འདྲའི་ཆགས་ཚར། ད་ཁོ་ལ་གཏུག་དུས་སྒང་ལ་ག་རེ་བྱེད་དགོས་རེད་ཟེར་དུས་ད་ག་རེ་བྱེད་གི་ཡིན་ཟེར་དུས་སྒང་ལ་ཁོ་ལ་ཆ་གི་ག་གེ་བཏིང་འོང་ཡ་ཅིག་འདུག་ག་གེ་བཟོ་འོང་ཡ་ཅིག་མི་འདུག་དེ་ཁོ་ཚོས་ད་དེ་ང་ཚོའི་འཆར་གཞི་དེ་ཡིན་དུས་སྒང་ལ་ཁྱོད་ཚོ་རོགས་པ་བྱེད་རོགས་བྱོས་ཟེར་ལ་ནི་ཨ་མེ་རི་ཀ་ལ་སྣེ་གཅིག་ད། བཤད་ཡོད་མ་རེད། ད་དེ་འདུག་ང་གཉིས་བརྗོད་ནས་བཤད་མ་སོང་། ད་དེ་འདྲའི་ཅིག་ལ་ང་ཚོའི་འུ་འདྲ་བོ་ཅིག་ཐུག་སོང་། དེ་ནས་ཅིག་སྒང་ལ་ད་བྱེད་ཡ་མི་འདུག་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་དེ་ནས་ལྷ་འདྲ་བོ་ཕེབས་ནས་ག་རེ་རེད་ཟེར་ན་རྒྱ་མི་ནས་ད་དང་པོ་ཟི་ལིང་ཡང་དུ་ཁམས་པ་ཨ་མདོ་གང་ག་དེ་ཁམས་ནང་རང་རང་སོ་སོའི་ལུང་པ་ལ་མར་བཏང་བཞག་ཡོད་རེད་ཟེར་ནས་ཟི་ལིང་པ་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་ཅིག་བཏང་ཚར་རེད། དེ་ནས་ཨ་མདོ་བ་ཕུད། དེ་ནས་ཁམས་པ་ཕུད། ཨ་ནི་ཅིག་སྡེ་པ་གཞུང་སྐུ་དྲག་རེད་ག་རེ་གང་ག་དེ་ཡ་གང་མི་འགྲོ་མཁན་གང་ག་དེ་ཅིག་མི་ཐུབ་མཁན་གང་ག་བཙན་དབང་བཏང་ནས་ཡང་འཇུ་ཡག་གི་འཆར་གཞི་ཡོད་རེད་ཟེར་ཡག་ཅིག་གནས་ཚུལ་ཅིག་ཐོན་ཡོང་པ་དེ་འདྲའི་སྐབས་ལ། ཨ་ནི་དཔའ་ལུང་རྒྱ་ཆེན་དཔའ་བ་རེད། དཔའ་ལུང་ཆོས་སྐུ་དགོངས་གྲུབ་ཀྱི། ད་ཆོས་སྐུ་དགོངས་གྲུབ་མགོན་པོ་བཀྲ་ཤིས་ཀྱི་ཆོས་སྐུ་དགོངས་གྲུབ་སྒྲིག་འཛུགས་དེ་ཧྲ་ཐག་ཐག་བཟོས་ཚར་རེད། ཡག་པོ་བཟོས་ཚར་དུས་དེ་དག་སོ་ད་ག་རེ་བྱས་ན་ཅིག་ཚང་མ་གི་སྣ་འདྲ་པོ་སྐྱེས་ནས། ཡག་པོ་བཟོས་ཡོད་རེད། ག་རེ་ཟེར་ན་ང་ཚོ་ཨ་མེ་རི་ཀ་ལ་སློབ་སྦྱོང་བྱས་ནས་བསྡད་ཡོད་དུས་ཆོས་སྐུ་དགོངས་གྲུབ་ཀྱིས་སྒྲིག་འཛུགས་བཙུགས་ནས་གི་ག་ས་ད་ལྟ་འདི་གསེར་ཁྲི་གདུང་ཡག་དེ། ཞི་བའི་ཐབས་ལམ་གྱི་ཐོག་ནས་དང་པོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡག་དེ་དང་། ཨ་ནི་ཆོས་འབྲེལ་ཞུ་ཡག་དང་།